རྣམ་རྒྱལ་ཆོས་སྒྲོན་གླིང་དང་ང་ཚོའི་བྱང་ཕྱོགས་སྤྱི་འཐུས་ཀྱི་ཚོགས་གཙོ་ལྷན་རྒྱས་རྣམ་པ་གསུམ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ། ད་ང་ད་རིང་དེ་སྐུ་ངོ་སྲིད་སྐྱོང་མཆོག་ལ་ཞུ་ཡ་དང་པོ་དེ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡོད། གཉིས་པ་དེ་ལ་ཨ་ནི་དྲི་བ་གཉིས་ཞུ་ཡ་ཡོད། གསུམ་པ་དེ་ལ་སྐུ་ངོ་ལ་འབོད་སྐུལ་ཅིག་ཞུ་ཡ་ཡོད། ཨ་ནི་ཐུགས་རྗེ་ཆེ་དང་པོ་དེ་ད་ལྟ་སྐུ་ངོས་གསུངས་སོང་། སྐུ་ངོ་གིས་ལོ་བཞིའི་རིང་ལ་སྐུ་ལས་ཧ་ལས་པ་དེ་མང་པོ་བསྐྱོན་བཞག་དེ་ལ་ང་རང་སྒེར་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཐུགས་རྗེ་ཆེ་གཉིས་པ་དེ་དམིགས་བསལ་རང་ཡིན། འདི་ང་ཚོའི་བཀའ་བློན་སྒྲོལ་མ་གསུམ་ཡིན། སྒྲོལ་མ་དེ་སྒྲོལ་མ་དང་པོ་དེ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྒྲོལ་མ་གཉིས་པ་དེ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་སྒྲོལ་མ་གསུམ་པ་དེ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་གསུམ་ལ་སྐུ་ཉིད་ཐོག་ནས་ཐུགས་རྗེ་ཆེ་དང་ཨ་ནི་དམིགས་བསལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། ད་སྐུ་ངོ་ལ་དྲི་བ་དེ་དང་པོ་དེ་ག་རེ་ཟེར་ན། སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གོང་ས་མཆོག་དང་ཞི་ཅིན་ཕིང་གཉིས་མཇལ་འཕྲད་ཅིག་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ནས་དྲི་བ་གང་ལ་ཟེར་ན། གོང་ས་མཆོག་ལ་བཀའ་མོལ་གནང་མཁན་མི་སྣ་མང་པོ་བཞུགས་པ་རེད། དཔེར་ན་ཆ་བཞག་ན་ཇོརྗ་ཌབ་ལིའུ་བུཤ། བྷ་རག་ཨོ་བྷ་མ། སི་ཊི་ཕན་ཧ་བར། ང་ཚོ་ཁེ་ན་ཌ་འཇར་མ་ནི་ནས་ཨན་ཇི་ལ་མེར་ཀེལ། ད་ག་ནང་བཞིན་ད་ལྟ་སྲིད་བློན་གནང་བཞིན་པ་ན་རེན་དྲ་མོ་དི། ཁོང་གིས་ག་རེ་གསུངས་ཟེར་ན། ཏཱ་ལའི་བླ་མ་ཆེད་དུ་ང་གསུང་རྒྱུ་ལ་ཞེད་ཀྱི་མེད། དེ་སུ་ལ་ལབ་པ་རེད། རྒྱ་མི་ལ་ཞེད་ཀྱི་མེད་ཟེར་བ་དང་། དེ་འདྲར་བརྟེན་ནས་སྐུ་ངོ་སྲིད་སྐྱོང་ཆེད་དུ་འདི་འདྲ་ཅིག་མཇལ་འཕྲད་གནང་ཡག་གི་ཐབས་ཤེས་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དེ་ཅིག་འབོད་སྐུལ་ཞུས། ད་དྲི་བ་གཉིས་པ་དེ་ག་རེ་ཟེར་ན། དྲི་བ་གཉིས་པ་དེ་ག་རེ་ཟེར་ན། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གི་དང་སྲིད་ཟུར་བློ་བཟང་སེང་གེའི་སྐབས་ལ་བོད་རྒྱ་ཞི་མོལ་ལ་ཚོགས་ཆུང་ཅིག་ཡོད་རེད། དེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ནས་དེའི་མིང་དེ་ལ་ཐབས་ཇུས་ཚོགས་ཆུང་ཟེར་ནས་འགྱུར་བ་ཅིག་བཏང་ཤག་དེ་དགོས་པ་རྒྱུ་མཚན་ག་རེ་ཟེར་ཡོད་ན། འདི་ལ་ཨ་ནི་གསལ་བཤད་ག་རེ་ཡོད་ན། ད་ག་ནང་བཞིན་ཐབས་ཇུས་ཚོགས་ཆུང་འདི་ནང་མི་སྣ་སུ་སུ་ཡོད་རེད། ཆོལ་ཁ་གསུམ་གྱི་མི་ཡོད་རེད་ཡོད་མ་རེད། དཔེར་ན། ན་ནིང་སུའི་ཙར་ལན་ལ་ཐབས་ཇུས་ཚོགས་ཆུང་ཚུགས་ཤག་ད་ལོ་ཉེ་ཆར་དྷ་རམ་ས་ལ་ཚུགས་ཤག་ཨ་ནི་སྐུ་ངོ་མཆོག་གིས་འདི་ཐབས་ཇུས་ཚོགས་ཆུང་ནང་ལ་གནས་ཚུལ་ག་འདྲ་ཅིག་ཡོད་ན། གནས་སྟངས་ག་འདྲ་ཅིག་སླེབས་ཡོད་ན། ང་ཚོ་ལ་ཨ་ནི་བཀའ་སློབ་ཀྱི་གཏམ་མང་པོ་ཡོད་ན་མེད། དྲི་བ་གཉིས་པ་དེ་ཡིན། ད་འབོད་སྐུལ་དེ་ག་རེ་ཡིན་ཟེར་ན། ལྷོ་སྤྱི་གནང་བཞིན་པ་ད་ལྟ་སྤྱི་འཐུས་ཡིན་པ། དང་པོ་ཐོག་མ་དེ་ད་གིན་ང་མི་ཁ་ཤས་ཀྱིས་ཁྱོད་མོན་རྟ་དབང་ནས་ག་དུས་ཡོང་ཡིན་ཟེར་གྱི་འདུག་དེ་རིང་ངས་རྐང་བཙུགས་ནས་མོན་པའི་གི་ཇེ་ཀེཊ་གྱོན་ཡ་དེ། དེ་སང་ཕྱི་ཟླ་3པའི་གི་ཏ་རིག་31སྐྱབས་མགོན་རིན་པོ་ཆེ་དང་པོ་ཐོག་མ་ཆེ་གི་བཀའ་དྲིན་རྗེས་དྲན་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བྱམས་བརྩེ་དང་། ཨ་ནི་དེ་ཚོ་གོང་འཕེལ་གཏོང་ཡ་ཆེད་དུ་གོམ་བགྲོད་གནང་བ་དེ་ལ་ཡ། ཨ་ནི་ང་རང་གི་གུས་བརྩི་དང་ཁོང་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་བའི་ཚུལ་དུ་ངས་འདི་གྱོན་པ་ཡིན། ཨ་ནི་བདག་ཉིད་རྟ་དབང་ལ་ཡ་ཆ་ཚང་འགྲོ་བའི་གོ་སྐབས་དེ་རག་སོང་བ་དེ་ཚོ་ཚང་མ་བཅར་བ་ཡིན། འདི་ཁྲ་ཁྲ་དེ་ཏིས་པུར་གྱི་རེ་ལི་སི་ཊེ་ཤན་དེ་ནས་ཉོས་ཡོད། དེ་59ལོ་ལ་རྒྱལ་བ་རིན་པོ་ཆེ་དང་པོ་འཛམ་བུ་གླིང་ལ་ཡ་གསལ་བསྒྲགས་བཏང་པའི་གི་ཚོང་ཁང་དེ་དེ་ནས་ཉོས་པའི་དེ་ལྟ་བ་ཁྱེད་ཚོ་རང་ཆེད་དུ་ཞུས་པ་ཡིན། ད་ང་རང་གི་དམིགས་བསལ་སྐུ་ངོ་སྲིད་སྐྱོང་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་གཅིག་ག་རེ་ཡོད་ཟེར་ན། ང་ཚོའི་མི་ཐོག་50དུས་ལོག་པའི་མི་ཐོག་གི་སྐབས་ཐོག་གི་ལས་ཀ་བྱས་པའི་སྐབས་ཐོག་ལ། ང་ཚོའི་ལས་ཀ་བྱེད་པའི་སྐབས་ཐོག་ལ་དཀའ་ལས་བརྒྱབ་བཞག་པ་དང་། བོད་པ་ལ་བརྩེ་བ་བྱས་བཞག་པའི་གི་མི་སྣ་མང་པོ་ཡོད་རེད། དེ་ཚོ་ང་ཚོའི་ད་ལྟ་ཆབ་སྲིད་ཀྱི་འགོ་ཁྲིད་མཁན་འཛིན་སྐྱོང་ཚོ་གི་ཐུགས་སྣང་དེ་ཞེ་དྲག་གནང་གི་མི་འདུག་དེ་ཡིན་ཙང་སོ་སོའི་ངོས་ནས་ལས་ཀ་བྱེད་པའི་ཉམས་མྱོང་ཞིག་བཞག་ནས། སྐུ་ངོ་སྲིད་སྐྱོང་ཏིག་ཙི་ལ་ཆིབས་བསྒྱུར་གནང་པའི་སྐབས་ཐོག་ལ་ཡ། བློ་དགའ་རྒྱལ་པོ་གི་སྲས་བློན་ཆེན་ཟུར་པ་རེད། ཁོ་རང་རི་ཊ་ཡར་རེད། ཏིག་ཙི་གཞིས་ཆགས་ཀྱི་62ས་ཆ་ཡོངས་རྫོགས་བློ་དགའ་རྒྱལ་པོའི་ངོས་ནས་བྱས་པ་དེ་ཚོ་གཅིག་མཇལ་འཕྲད་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་ནས། ད་མི་ཆུང་ཆུང་ཅིག་བསམ་ཚུལ་ཞིག་ཞུས་པ་ཡིན། ཨ་ནི་ཁ་སང་སྐུ་ངོ་ཏིག་ཙི་ལ་ཆིབས་བསྒྱུར་གནང་ནས་ཁོ་རང་གི་ནང་ལ་ ཕ་ནས་བི་ཌི་ཡོ་ཀོལ་བྱས་ཁོ་རང་དཔེ་ཞེ་དྲག་དགའ་བོ་བྱེད་ཀྱི་འདུག་འདི་གི་ཕན་ཐོགས་ཀྱི་འབྲས་བུ་དེ་ལ་ཡང་ཁོ་རང་གི་བུ་ད་ག་རང་གི་ཨ་ནི་གཞིས་ཆགས་ནང་ལ་ཕྱིན་ནས་རྒྱལ་ཡུམ་ཆེན་མོ་གི་སྲོག་ཐར་བཙལ་མཁན་གྱི་དེ་ཚོ་ཚང་མ་ལ་སེམས་ཤུགས་སྤར། ང་ཚོའི་པ་ཕའི་པ་ཕ་ཁ་ཐུག་ནས་བོད་པ་དང་འབྲེལ་བ་ཡོད་རེད། ཁྱེད་རང་ཚོ་གི་སྲིད་སྐྱོང་ང་ཚོའི་པཱ་ལགས་ནང་ལ་ཕེབས་ནས་ང་ཚོའི་པཱ་ལགས་ལ་གྲོགས་པོ་ཨང་ཀལ་དང་དེ་འདྲའི་མཇལ་འཕྲད་གནང་དཔེ་མ་སྲིད་དགའ་བོ་བྱུང་ཟེར་ཨིམ་པེག་ཊི་དེ་འདྲས་སུ་ཡོང་བསྡད་ཀྱི་འདུག་དེ་བྱེད་དུས་སྒང་ལ་ད་ང་ཚོའི་ངས་ད་ལྟ་འབོད་སྐུལ་ཞུ་ཡས་དེ་བཀའ་སྤྱི་གཉིས་ཀྱི་ཐོག་ནས་གཞིས་ཆགས་ཁག་རེད། ག་པར་ཆོས་བརྒྱུད་རྣམ་པ་ཡིན་ནའི་སྔོན་མ་དཀའ་ལས་བརྒྱབ་པའི་རྐྱེན་གྱིས་མི་རབས་རྒན་པ་དེ་ཚོ་ལ་ང་ཚོས་བཀའ་དྲིན་རྗེས་དྲན་དང་མཇལ་འཕྲད་གནང་ཡ་དཔེ་གལ་ཆེན་པོ་འདུག་བསམ་ཚུལ་གཅིག་ཡིན། བསམ་ཚུལ་གཅིག་སྐབས་ལ་འཛམ་བུ་གླིང་གི་གྲོས་ཚོགས་ཚང་མའི་ནང་ལ་ཡ་ད་ང་ཊོ་རོན་ཊོ་ལ་ནི་ལོ་25་འགྲོ་གི་ཡོད། ད་དེ་སྐབས་དེའི་སྐབས་དུ་གི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི། ངས་ལ་ཏན་ཏན་སྐལ་བཟང་ཞུ་གི་ཡོད། དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་97་ལ་ཡ་དེ་ནས་སྐུ་ཞབས་པའི་དེ་ནས་སྨོན་ལམ་དང་སྐུ་མི་ཞིག་ཅིག་བོད་ཀྱི་རྩེ་པོ་ཏཱ་ལ་ནས་སྐྱབས་མགོན་རིན་པོ་ཆེ་གཟིགས་ཀྱི་ཁྲི་དེ་ཡང་གདན་འདྲེན་ཞུ་རྒྱུའི་སྨོན་ལམ་ཞུ་གི་ཡོད། དེ་ནས་འདོད་བྱུང་ན་དགོངས་དག་ཞུ་གི་དང་དེང་སང་ཡང་བཤད་ཁ་དེ་ཡང་ཞྭ་མོ་ནག་པོ་གཡོག་གི་འདུག་བ། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བཀའ་སློབ་ཆེན་པོ་ཞེ་པོ་ཅིག་གནང་སོང་བ། དེ་ནས་ང་འདི་ལྟ་ནས་ཚིག་གཅིག་ཞུ་གི་མེད་ནས་ངེད་ཀྱིས་ད་ལྟ་འདི་ལ་ཡ་ད་ལྟ་སྐུ་ངོ་གསུངས་སོང་། ད་ལྟ་གཞུང་ཞབས་ཟུར་པ་གཞུང་ཞབས་ལས་ཐོག་ད་ལྟ་ལྷག་པར་དུ་རྒྱ་གར་ནང་ལ་གཞུང་ཞབས་གནང་བསྡད་མཁན་གླ་ཆ་ཆུང་ཆུང་བཏང་དཀའ་ལས་བརྒྱབ་མཁན་དེ་ཚོ་ག་དུས་ནས་གུས་ཞབས་ཞུ་གི་ཡོད། ཐ་ན་བུ་སུ་གང་གི་ཌི་སི་ཟེར་ད་སློབ་གྲྭ་མ་བྱན་དང་དགེ་རྒན་ནས་དང་གཙང་མ་བཟོ་ནས་ཇ་བཟོ་མཁན་ཅིག་ལ་དེ་གུས་ཞབས་ཞུ་གི་ཡོད། ག་ཚོད་ང་ཚོ་ཕྱི་རྒྱལ་ལུང་པ་ཌོ་ལར་མེད་ཟེར་ན་སྤྲད་དགོས་རེད་པ། དཀའ་ལས་རྒྱག་གི་མ་རྒྱག་ན་པེ་ཤག་དེ་དཀའ་ངལ་ཡོད་མ་རེད། རྒྱ་གར་དེ་སྔ་ལས་ང་ཚོའི་ཁ་ཚང་དེ་ང་ཚོ་ལས་འགུལ་བྱུང་བ་རེད། རྒྱ་གར་ལ་གཞིས་ཆགས་ཡིན་ན་ང་མང་པོ་ལ་བློ་སེང་གིས་འཚར་ལོངས་བྱས་རེད། ཞབས་བརྟན་བཙུགས་ན་ཆད་པ་བརྒྱབ་ནས་ཐོག་གཉིས་ལོག་རེད། དེ་བ་ཡིན་ན་མ་ཡིན་ན་བྱས་མི་འདུག་ཁ་ཤས་དེ་བ་ལོག་ལོག་རོགས་པ་རྒྱག་གི་ཡོད་མ་རེད། ཨ་ནི་ཁ་བཏང་དཀྲུགས་བསྡད་འདུག་བ། ཁ་ཤས་བླ་མ་གྲྭ་པ་ནང་ལ་དཀྲུག་མི་འདུག་ཨ་བུ་ནང་ལ་དཀྲུག་མི་འདུག་གཞུང་ཞབས་ཟུར་པ་ནང་ལ་དཀྲུག་མི་འདུག་དེ་ནི་དེ་ཚོ་ལ་ང་རྩིས་མེད་བྱེད་དགོས། མི་མང་ནི་ཡག་པོ་ཡོད་པ་ད་ཕེབས་མཁན་ཚང་མ་ལ་རྒྱ་སྐད་རྒྱ་མི་ངོ་ཤེས་པ་རྐྱང་རྐྱང་ཞིག་ག་དུས་གནང་མཁན་དེ་ལ་ག་དུས་ཐུགས་རྗེ་ཞུ་དགོས་རེད་བ། དེ་ནི་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་ཆ་ལ་ཡང་བཟོད་པ་དང་ང་ཚོ་དྲ་ཐོག་ལ་མི་འདུག་ཁོ་རང་མི་དྲ་བ་མ་བསྡད། དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་ལ་བཟོད་པ་ཡག་པོ་དགོས་འདུག་ནི་གྲོས་ཚོགས་ལ་དཔེ་ཅིག་བཟོད་པ་དགོས་ནི་ལས་འདི་ཡག་པོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་སྤྱི་པའི་ཕྱག་ལས་གནང་མཁན་དེ་ཟམ་གདོང་རིན་པོ་ཆེ་ད་ལྟ་སྐུ་མདུན་བཞུགས་ཏེ་ང་རང་ཁ་བཏང་ན་I don't care ལབ་འདུག་བ། ཡུལ་ལ་ནང་སྐྱེ་ས་དེར་སྐྱེ་ཡ་རེད་བ། དེ་འདྲ་ད་ལྟ་ངའི་ཆ་ལ་ག་རེ་དཔལ་ལྡན་སྲིད་སྐྱོང་ག་རེ་ཞུ། ཉེ་བའི་ཆ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཡོད་རེད། དེ་བི་ཊེག་གི་གཞོན་སྐྱེས་ཚོ་གི་ད་གཙོ་བོ་ད་བསྟན་དབང་ལགས་གཙོས་པའི་གཞོན་སྐྱེས་ཚོ་གི་ཝོ་ལན་ཊི་ཡར་དེ་ད་རིང་སྐད་གྲགས་བཞག་ནས་ལོ་རྒན་པོ་བསམ་བློ་བཏང་ཡ་དེ་ཨིན་སི་པི་རེ་ཤན་ལབ་པ་སེམས་ཤུགས་སྤར་ཡ་བཟོས་སོང་། ལོ་ཆུང་ཆུང་20་དང་མ་ད་བེ་ལ་ཀུ་པའི་གཞིས་ཆགས་ཁག་དེ་ད་རྡ་རམ་ས་ལ་ག་ནས་མང་པོ་འདུག་ཚང་མ་ལ་བཀའ་མོལ་ཞུ་བྱུང་སོང་བ། ཡང་དགོངས་པ་ལ་ནི་འདི་ནས་རྒྱབ་ལ་མང་ང་བུ་མོ་རེད་ཤག་བུ་དང་བུ་མོ་ཚོ་བུ་མོ་ཚོ་དོ་སྣང་ཆེ་འདུག་བུ་དོ་སྣང་ཉུང་བ་འདུག་གཉིས་པ་དེ་ལ་ད་ལྟ་བི་ཊེག་ལ་ད་ལྟ་འདི་གནང་བ་ག་རེ་གཙོ་བོ་དེ་ལ་ཚིག་གི་དོན་ལ་བསྡུས་བྱས། ཁ་སང་དགེ་ལུགས་སྨོན་ལམ་ལ་ཡང་ཕྱག་ལས་གནང་ཡས་དེ་ཚོ་ད་བུད་མེད་ལོ་ཆུང་ཆུང་ཚོས་ངོས་ལེན་གནང་སྟེ་སྐད་གྲགས་བཞག་སོང་བ། དགེ་ལུགས་སྨོན་ཕྱག་ལས་དཔེ་ཡག་པོ་གནང་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ནོར་འཁྲུལ་བྱུང་ན་དགོངས་དག་ཞུ་གི་ཡོད། ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་བ་རིན་པོ་ཆེ་གི་རྟག་པར་སྐྱབས་ཆེ་ལས་སྐུ་པར་དེ་ནང་ལ་བཞག་པ་དེ་སྐྱབས་ཆེ་ལྟད་མོ་དང་མ་བལྟས་མི་རེ་ངོ་རེ་རྒྱལ་ཡུམ་གསུང་བ་ཡི་འདུག་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་སྤྱི་འཐུས་ཀྱི་ཕྱག་ལས་གནང་ཚོགས་གཙོ་གནང་བཀའ་བློན་སྲིད་སྐྱོང་གནང་གི་ཡོད་རེད། མི་རེ་ངོ་རེ་རྒྱལ་གྱི་ད་རེས་འགྲེལ་བཤད་སྐྱོན་རོགས་གནང་། དམིགས་བསལ་ང་ཞུ་ཡས་མེད་ནོ་དགོངས་དག་ཞུ་གི་ཡིན། དེ་ནས་བོད་མི་སྒྲིག་འཛུགས་དང་ཕྱག་ལས་གནང་མཁན་ཡག་པོ་ཚོ་ཐུགས་རྗེ་སྨོན་ལམ་ཅིག་དཀྲུག་མཁན་ཚོ་ད་ཚོད་ཟིན་ན་ཡག་རེད་ཟེར་ད་ལྟ་ལས་ཀྱི་བློ་ཡོད་མ་རེད། དེ་ལྟར་དེང་སང་ཁ་རི་ཁ་ཐུག་དྲང་པོ་ཅིག་མི་དགའ་བོ་མི་འདུག་མི་ཚང་མ་རྒྱ་བལ་ཤ་ཆུ་ཞིག་ནི་མགོ་གཉིས་མ་བྱེད་ཚུལ་སྤྱི་ཚོགས་ཀྱི་ཆགས་འགྲོ་བ། ཡུ་ཊུབ་པ་ཁ་ཤས་གཉིས་ཀྱིས་ད་སྤྱི་ཚོགས་དཀྲུག་གི་འདུག་དཀྲུག་ནས་དཀྲུག་ཐུབ་མ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དང་། ང་ཚོ་ད་ལྟ་སློབ་སྦྱོང་ཐབས་ཆག་ཅིག་ཨིན་ཇི་ཐབས་ཆག་བོད་ཡིག་གི་དཔེ་ཆ་ཤེས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། མི་མེ་ཏོག་རྒྱལ་པོའི་སྐུ་ལས་སྐྱོན་རེད། རྒན་པ་རྟག་པར་དེ་ཚོགས་པ་ལ་ཕེབས་བསྡད་མཁན་ལྷག་དཀར་ཞབས་བརྟན་ནས་ལྷག་ག་ལ་པ་རྟག་པར་ལྷག་དཀར་ཚོགས་ཀྱི་འདུག་བ། དེ་ཚོར་ཐུགས་རྗེ་ཞུ་གི་ནི་ཚོགས་གཙོ་རྒྱུན་ལས་ཚོ་ཕྱག་ལས་གནང་སྐོར་ཡག་པོ་གནང་མི་འདུག་ཡོད་ཀྱི་རེད། དེ་ཚོ་གནད་དོན་ཚང་མ་འདུག་ང་ཚོ་ཏི་པའི་ཁ་ཤས་རུ་ང་ལ་ཏི་པའི་ཁ་ཤས་ནི་ཁ་བཏང་བསྡད་འདུག་བ། ཁ་ཤས་ལ་དེབ་འདྲ་པོ་ཡོད་མ་རེད། ཨའི་ཌི་ཡོད་མ་རེད། དཀྲུག་བསྡད་མཁན་དེ་ཚོ་ལ་ང་ཚོ་རྒྱ་མི་པེ་ཤ་ཁ་ཤས་མགོ་སྐོར་ཐེབས་སྲིད་ཀྱི་རེད། གཟབ་གཟབ་གནང་རོགས་གནང་ཞུ་རྒྱུ། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་ལོ་ལྷག་མ་དེ་ལས་བོད་མི་སྒྲིག་འཛུགས་ཕྱག་ལས་གནང་མཁན་དང་སྤྱི་པའི་ཐོག་ལ་གང་བྱུང་ཅིག་ཚོགས་གཙོ་རྒྱུན་ལས་དང་གསར་པ་སུ་ཕེབས་ཡོད་ན་ཚང་མ་གིས་ཅིག་དཔུང་སྒྲིག་སྒྲིག་མ་བྱས་པ་བྱས། སུ་ཕྱག་ལས་གནང་དུས་ཁོ་ལ་གུས་ཞབས་བྱས་ནས་འཚམས་འདྲི་ཞུ་ཡས་དང་། སྲིད་སྐྱོང་སུ་ཕེབས་ན་གུས་ཞབས་ཞུ་གི་ཡོད། ཆོལ་ཁ་ཞུ་ལོ་མེད། ཚོགས་གཙོ་གསར་པ་སུ་ཕེབས་ན་དེ་ལ་གུས་ཞབས་ཞུ། འདི་ངས་ག་དུས་ནས་བསམ་པ་བཞག་ཡོད་རེད་བ། ངས་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཚབ་ཀྱི་དམིགས་བསལ་གྱི་དྲི་བ་དྲི་བ་ཟེར་བའི་འབོད་སྐུལ་ཡིན། བོད་མི་མི་རེ་ངོ་རེ་འགན་གྱི་འགྲེལ་བཤད་སྐྱོན་རོགས་གནང་ཞུ། ཐུགས་རྗེ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཞུ། ཐུགས་རྗེ་ཆེ། ད་ད་ལྟ་ང་ཚོ་རྒྱ་གར་གྱི་གསར་གཏོད་ལག་རྩལ་གྱི་ལས་དོན་གྱི་ཐོག་ལ་ང་རང་གི་བསམ་པ་ཚིག་གཉིས་ཞུ་དགོས་བསམ་སོང་། ད་སྔོན་མ་བཀའ་ཤག་སྐབས་15་པ་གི་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ཨ་རིའི་ས་གནས་གཅིག་ལ་ཡང་རྒྱ་གར་གྱི་གཞིས་ཆགས་ཁག་གི་གསར་གཏོད་ལག་རྩལ་ད་ཅིག་དེ་འདྲ་གི་དཀའ་ངལ་གྱི་ཐོག་ལ་གསུངས་ཡོད་རེད། དེ་གི་མཇུག་ལ་ཡང་ཚོགས་ཁང་འདི་གི་ནང་ལ་ཡང་སྐབས་16་པ་གི་སྤྱི་འཐུས་བཞི་ཕེབས་བྱས་ནས་ང་རང་རང་གི་ གནད་དོན་དེ་ཚོ་གི་ཐོག་ལ་ཡང་ད་ཅིག་དངོས་གནས་སེམས་པའི་ནང་ལ་ཡོད་པའི་གི་སྤྱི་འཐུས་ཚོ་ལ་ཡང་བསམ་ཚུལ་ཞིག་ཕུལ་མྱོང་ཡོད། ད་ད་ལྟ་སྲིད་སྐྱོང་མཆོག་གིས་ཡིན་ན་ད་ལྟ་གོང་དུ་གསུངས་སོང་། གཞིས་ཆགས་ཀྱི་བསམ་བློ་ལམ་སྟོན་དེ་ཚོའི་ཐོག་ལ་གསུང་གི་ཡོད་རེད། ད་དཔེར་ན་ང་འདྲ་ཞིག་ཡིན་ན། 1960 རེ་གྲངས་ལ་ཡ། ད་ལོ་ལྔ་དྲུག་ལ་རྒྱ་གར་ལ་འབྱོར་རེད། དེ་དུས་སྐབས་ལ་ཡ། གོང་ས་མཆོག་དང་རྒྱ་གར་གཞུང་བཀའ་དྲིན་ཇོ་ལ་ནེ་རུ་བཀའ་དྲིན་ལ་བརྟེན་ནས་བཀའ་བློན་སྦུག་ལ་བཏང་ཡོད་རེད། སྐབས་དེ་དུས་སྐབས་སུ་ལ་ངའི་ཕ་མ་ཚོ་སིམ་ལ་ནཱ་ར་ཀན་ཌ་ལ་ད་ཅིག་ལམ་སང་སྐུ་ལུས་ཀྱི་བ་བཏང་ཡོད་རེད། དེ་གི་མཇུག་ལ་ཡང་སློབ་གྲྭ་ནས་ད་གཞིས་ཆགས་ལ་ཕ་མ་ཚོ་བཏང་ཡོད་རེད། ད་ང་ལོ་16་17་ཅིག་དེ་བྱས་ནས་གཞིས་ཆགས་ལ་1970་ལོ་ལ་ཡང་འབྱོར་སོང་། དེ་དུས་སྐབས་ལ་ཡང་རྒྱ་གར་གཞུང་གིས་དངོས་གནས་རང་བོད་མི་ཚོ་ལ་ཡང་མཐུན་རྐྱེན་དེ་ཚོ་ཡི་ཡིག་ཆ། ད་ཅིག་ས་སྐྱོང་ལམ་སྟོན་དུས་ཚོད་བྲལ་ཏེ་ཕན་ཆད་མ་སོང་ན་ཕ་ཐོག་བུ་ཐོག་ནས་ཚད་དང་ལྡན་པ་དེ་འདྲས་གནང་བསྡད་པ་འདི་ཚང་མ་ལ་རྒྱ་གར་གཞུང་དཔོན་རིགས་ཇོ་ལ་ནེ་རུ་ད་ག་ནང་བཞིན་གྱི་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་རྒྱུ་འདི་ཆགས་བསྡད་ཡོད་རེད། དུས་ཚོད་ཀྱི་ཐོག་ལ་ཡང་ད་དངོས་གནས་ང་རང་གི་ཨ་མ་དཔེ་བཞག་དཔེ་མཚོན་གྱི་བཞག་ན་མ་འགྲིག་པ་གང་ཡང་མི་འདུག་གཞིས་ཆགས་གསར་རྒྱག་བྱེད་དུས་སྐབས་སུ་ལ་ཡང་ས་རྡོ་གི་ལས་ཀ་དཔེར་ན་ཅུ་ན་སི་མེན་ད་བྱེ་མ་དེ་ཚོ་གི་ལས་ཀ་བྱས་ནས་སྐབས་དེ་དུས་སྐབས་སུ་གཟུགས་པོ་བཅུ་གི་ནང་ལ་གཅིག་ཐང་ལ་ཡོད་མ་རེད། དེ་འདྲའི་གི་དཀའ་ལས་ཤིག་ཡོད་མ་ད་རྒྱབ་ཡོད་རེད། དེ་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་སོ་སོ་དངོས་གནས་དྲང་གནས་ཀྱི་ཅིག་ཕ་རྒྱུད་བུ་རྒྱུད་རྒྱ་གར་ལ་གནས་ཐུབ་པའི་གི་དེ་འདྲའི་གི་ཡིག་ཆ་ཚད་དང་ལྡན་པའི་གི་ཐོག་ནས་གནས་བསྡད་ཀྱི་ཡོད་རེད། དེ་འདྲ་སོང་དུས་ད་ང་བཀའ་བློན་སློབ་གྲྭ་ལ་1965་ཙམ་བཏང་དུས་བཀའ་བློན་སློབ་གྲྭའི་ནང་ལ་ཡང་ངའི་གི་ཨང་གྲངས་དེ་277་རེད། དེ་འདྲའི་ཞིག་ནས་ང་ཚོ་གཞིས་ཆགས་འགོ་བཙུགས་ནས་ད་ལྟ་བར་དུ་སླེབས་པ་རེད། ད་ད་རེས་དེང་སང་ས་གནས་ཁག་ནས་ད་ས་རྡོ་ལམ་སྟོན་གྱི་དཀའ་ངལ་འདུག་ཅེས་གསུང་ཡ་དེ་ཚོ་བྱས་ཏེ། ངས་དངོས་གནས་དྲང་གནས་བསམ་བློ་བཏང་དུས་སྐབས་སུ་ལ་ཡང་རྒྱ་གར་གཞུང་གི་བཀའ་དྲིན་ཆེན་པོ་དེ་ག་ཟེར་ན། འཕགས་པ་སྤྱན་རས་གཟིགས་དཔལ་ལྡན་རྒྱ་མཚོ་གི་བཀའ་དྲིན་ཆེན་པོ་དེ་ག་ཟེར་ན། དཀའ་ངལ་དེ་ཚོ་བྱས་ཏེ། ཨ་རུ་ལ་ཡང་དངོས་གནས་ཡིག་ཆ་དེ་ཚོ་བྱས་ཏེ་ཚད་ལྡན་ཡོང་བ་དེ། ཨ་ནི་དངོས་གནས་བདག་པོ་མ་བརྒྱབ་པའི་གི། དངོས་གནས་འདི་འདྲ་གི་ཐོ་ཤོར་མེད་འགྲོ་བསམ་པའི་ང་རང་ཉམས་མྱོང་འདི་འདྲ་ཞིག་ཡོང་གི་འདུག་ང་རང་ཡིན་ནའང་གལ་ཏེ་དངོས་གནས་རང་ཅིག་དེབ་སྐྱེལ་ཚོགས་པའི་གི་ཚོགས་གཙོ་དེ་འདྲས་བྱས་མྱོང་། ད་ག་ནང་བཞིན་གྱི་ས་རྡོ་ལམ་སྟོན་གྱི་ཐོག་ལ་ཡིན་ན་ལས་ཀ་དེ་འདྲས་བྱས་མྱོང་། དེ་འདྲས་སོང་དུས་སྐབས་སུ་དེ་ཚོའི་གྲས་དེ་ཁ་གསལ་བོ་ཅིག་བཟོས་ནས། དངོས་གནས་གཞིས་ཆགས་ཁག་ལ་དེང་སང་ད་སྐད་རྒྱབ་བྱས་ནས་ཕྱི་ལ་ཡང་དངོས་གནས་ཅིག་དཀའ་ངལ་ཆེན་པོ་ཡོད་པའི་རྣམ་འགྱུར་སྟོན་མཁན་དེ་ཚོའི་གྲས་དེ་དངོས་འབྲེལ་གྱི་གནས་ཚུལ་དེ་ཚོའི་གྲས་དེ་ག་རེ་རེད་དེ་ཡོད་རེད། དཔེར་ན་ཧི་མ་ཅལ་གྱི་གཡས་གཡོན་ལ་ཡང་ད་ཡིག་ཆ་དེ་ཚོའི་གྲས་དེ་ངས་བསམ་བློ་བཏང་དུས་སྐབས་སུ་དེ་ཚོའི་དཀའ་ངལ་དེ་ཚོའི་གྲས་དེ་ད་ཡིག་ཆ་མིང་བསྒྱུར་བྱེད་ཡས་ཀྱི་དཀའ་ངལ་མེད་འགྲོ་བསམ་གི། མིང་བསྒྱུར་བྱེད་པ་ལ་ཡང་དངོས་གནས་ཏན་ཏན་དེ་ལ་དུས་ཚོད་དང་མང་པོ་འདི་དངོས་གནས་དཀའ་ངལ། དབྱེ་བ་ཞིག་བྱས་སོང་ན་དེ་སྡུག་པ་གང་ཡང་མ་རེད། དེ་ཚོའི་གྲས་དེ་ད་ཁྲིམས་དང་ལུགས་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་སོང་དུས་སྐབས་སུ་ད་སྲིད་སྐྱོང་མཆོག་ལ་ཡང་ངས་ཀྱི་དངོས་གནས་རྒྱ་གར་གནས་ཡོད་པའི་གཞིས་ཆགས་དེ་ཚོའི་གྲས་ས་རྡོ་ལམ་སྟོན་དཀའ་ངལ་དེ་ཚོ་གྲས་ཀྱི་ཐོག་ལ་ཡང་ཨ་ནི་ཅིག་གསུང་བདེ་བོ་ཡོད་ན་དངོས་གནས་མདོར་བསྡུས་ཀྱི་ད་དཀའ་ངལ་དེ་ཚོའི་དཔེར་ན་ས་གནས་འདི་ལ་ཡང་དཀའ་ངལ་དེ་ཚོའི་གྲས་དེ་ས་རྡོ་ལམ་སྟོན་ཡོད་པ་གཅིག་ལ་ཡ། སོ་སོའི་གི་རབ་དང་རིམ་པའི་གི་ཐོག་ནས་ད་འཐུས་ཤོར་ཕྱིན་བྱས་ནས་དེ་རིགས་བྱས་ཏེ་སླར་གསོ་བྱེད་མ་ཐུབ་པ་དང་དེ་འདྲའི་གི་ཐོག་ནས་མེད་འགྲོ་བ་བསམ་གྱི་འདུག་དཔེར་ན་ཆ་བཞག་ན་སྔོན་མ་ང་ད་ཧི་མ་ཅལ་དུ་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཅིག་འཐུས་ཤོར་ལ་བརྟེན་ནས་ཧི་མ་ཅལ་གྱི་སོ་ལན་གྱི་གཡས་གཡོན་ལ་ཡང་བྷ་བྷ་རམ་དེབ་ཟེར་ད་སྐད་གྲགས་ཡོངས་གྲགས་ཡོད་རེད། ཁོ་རང་གི་ས་ཆ་བཅས་ཧི་མ་ཅལ་གཞུང་གི་དངོས་གནས་རང་གཞུང་ཆེན་བཏང་མཁན་གྱི་དེ་འདྲའི་སྐད་ཆ་ཞིག་གོ་མྱོང་། དེ་འདྲ་སོང་དུས་སྐབས་སུ་ད་ས་རྡོ་ལམ་སྟོན་དེ་ཚོའི་གྲས་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་དེ་ཚོའི་ཐོག་ལ་ཐུགས་སྣང་གནང་གནང་གི་རེད། དེ་ཚོའི་ཐོག་ལ་ཐུགས་སྣང་གནང་རོགས་ཞེས་ཞུ་ཡ་རྒྱུ་མཚན་གཅིག་དེ་ག་རེ་ཡིན་ཟེར་སོང་ན། ད་ང་ཚོ་གནས་དགོས་ན་དངོས་གནས་གཞིས་ཆགས་དེ་ཚོའི་གྲས་དེ་ཚགས་ཚུད་པོ་ལ་ཡག་པོ་མ་བྱུང་ན་ཨ་ནི་དངོས་གནས་འདས་པའི་གི་ད་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་གཙོ་བོ་བྱས་དཔལ་ལྡན་ཇོ་ལ་ནེ་རུ་དེ་ནང་བཞིན་གྱི་ངའི་ཨ་མའི་གི་མིང་དེ་ལབ་དགོས་པ་དེ་ངའི་ཨ་མ་འདྲ་བོ་འདྲ་ཟེར་ནས་ཅིག་གི་ད་དངོས་གནས་སྐབས་དེ་དུས་སླེབས་མཁན་གྱི་དངོས་གནས་དྲང་གནས་ཀྱི་ད་བཀའ་བློན་ཁྲི་པ་ཟེར་ན་བཀའ་མེད་ར། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བོད་མི་རང་ཡིན། བོད་མི་དེ་བོད་རིགས་སྤྱི་མཐུན་ཚོགས་པའི་བརྒྱུད་ནས་ང་ཚོའི་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཀྱི་ཐོག་ལྟ་བུ་ ད་རིང་སྲིད་སྐྱོང་དེ་ཕེབས་པའི་ཐོག་མི་མང་འདུ་འཛོམས་མང་པོ་ཡོད་ཙང་དེ་འདྲའི་གི་གོ་སྐབས་ཡག་ཞིག་ཡོང་གི་མི་འདུག་ད་རིང་གོ་སྐབས་དེ་ཟིན་བྱས་ཞུ་ཡས་དེ། དཔེར་ན་བྱང་ཨ་རིའི་སྤྱི་འཐུས་ཡིན་ན་ང་ཚོ་འདི་འདྲ་ཅིག་གི་མི་མང་ནང་རྗེས་དྲན་གྱི་ལས་ཕེབས་པའི་གོ་སྐབས་བྱུང་མ་སོང་ད་བར་དུ། དེ་བཞིན་དུ་ད་ང་ཚོ་ཊོ་རོན་ཊོ་ཡིན་ན་ས་གནས་ད་ཆེ་ཁག་ཆགས་ཀྱི་ཡོད་དུས། མ་འོངས་པ་ད་2029ལོར་འོས་བསྡུ་སྐབས་དེ་ཡིན་པ་ནས་ཨ་ནི་ང་ཚོ་ཁེ་ན་ཌ་རང་ནས་ཅིག་སྤྱི་འཐུས་གཞན་ཕེབས་ཀྱི་ཅིག་འདི་ཅིག་ག་སོགས་གྲོས་ཆོད་ཅིག་མ་སོང་འདི་འདྲ་ཅིག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་བྱས་བྱང་ཨ་རི་གི་སྤྱི་འཐུས་ག་ས་བྱང་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་འདུ་སྐབས་སུ་འདི་འདྲ་ཅིག་གི་ཁྱེད་ཀྱིས་གྲོས་ཆོད་ཅིག་ཡག་པོ་ཐུབ་པའི་གི་འབད་བརྩོན་གནང་རོགས་གནང་ཞུ་འདོད་བྱུང་། ག་ས་འདི་འདྲའི་གི་ཅིག་མི་མང་དང་བར་ལ་ཅིག་བསམ་ཚུལ་ཡོད་པ་ནས་འདི་ཐོག་ནས་སླེབས་མ་ཐུབ་ཡ་ནི། དཔེར་ན་ཨ་རི། བྱང་ཨ་རིའི་སྤྱི་འཐུས་གཉིས་དེ་ཨ་རི་ནས་ཡིན་ཚུལ་ཁེ་ན་ཌ་ལ་ཅིག་གོ་སྐབས་ཅིག་བཀག་པ་བཟོ་འདྲ་ཆགས་འདུག་ད་མི་མང་ཚང་ནས་མང་པོ་ཡོད་དེ་ནས་ད་དེ་ཨ་རི་དང་ཁེ་ན་ཌ་གི་དེ་གཞུང་ཁོ་རང་ངོས་ནས་ཀྱི་ད་སྲིད་བྱུས་དང་ད་རེས་ཀྱི་ཆགས་ཡོད་དེ་ཧ་གོ་གི་མེད་དུས་རྗེས་མ་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་ཀྱིས་ནས་ཁེ་ན་ཌ་མི་མང་གི་འདི་མཚོན་ཐུབ་ཀྱི་ཡོད་ན་མེད་ན་བསམ་ནས་ཡིན་འདྲ་གི་དེ་འདྲ་ཞིག་སླེབས་ཀྱི་འདུག་དེ་སྲིད་དུས་ད་2026ལོའི་རྗེས་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཡ་ཡིན། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་འདུའི་བརྒྱུད་ནས་གནང་རོགས་གནང་། འབོད་སྐུལ་གཉིས་པ་འདི་ད་དཔལ་འབྱོར་ཐོག་ནས་ད་ལྟ་USAID ད་ལྟ་སྲིད་སྐྱོང་གི་ད་ལྟ་གནང་ཡ་བྱས་ན་ཐུགས་ཁྲལ་ཞེ་དྲག་མེད་ཟེར་འདི་གཏམ་བཟང་རེད་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་ནའི་USAID འདི་ད་རེ་བ་བྱེད་མ་དགོས་ཡ་ཐོག་ནས་ང་ཚོ་ད་རྒྱ་གར་བལ་ཡུལ་འདི་ད་ཕྱི་རྒྱལ་ཁག་བོད་མི་ཞེ་པོ་ཅིག་ཕར་སླེབས་ཚར་ཡོད་དུས་བོད་མི་གཅིག་གིས་ཉི་མ་ཟླ་བ་གཅིག་གི་སྒོར་མོ་1སྤྲད་པ་ཡིན་ནའི་བོད་གཞུང་གི་དཔལ་འབྱོར་གྱི་བ་ཇེཊ་ལ་ཕན་ཆེ་ཐུགས་ཕན་གསོས་རེད་བསམ་རེ་བ་བྱེད་ཀྱི་ཡོད། དེ་སོང་ཙང་ཡང་བོད་རིགས་སྤྱི་མཐུན་ཚོགས་པའི་དེ་འདྲའི་ངོས་ནས་ད་དཔེར་ན་ཊོ་རོན་ཊོ་རུ་ཡིན་པ་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཅིག་མིག་དཔེ་བཟང་པོ་སྟོན་ཡ་གི་ལམ་སྟོན་མང་པོ་བྱས་ཡོད་རེད། སྔོན་མ་དཔེར་ན་ཉིས་སྟོང་ད་དཔེར་ན་བོད་མི་2020ག་ས་ཡ་2005གི་རྗེས་ལ་ཕེབས་མཁན་ཚོ་ཞག་ཁེངས་ཀྱི་མ་རེད་བསམ་གི་ཡིན་ན་དེ་སྔོན་ལ་མ་ང་ཚོ་དུས་འཁོར་དབང་ཆེན་ལེགས་གྲུབ་བྱུང་ནས་ད་དེ་ཞུ་ཡས་དེ་གནད་འགག་ཆགས་ག་ཡིན་ཟེར་ན། དེ་དུས་སྐབས་སུ་དུས་འཁོར་དབང་ཆེན་ལེགས་གྲུབ་བྱུང་ནས་དངུལ་ལྷག་མ་ཉུང་ཉུང་ཅིག་80%ཅིག་ང་ཚོ་བོད་གཞུང་གི་བ་ཇེཊ་ཕན་ཆེད་ཕུལ་བ་རེད། ཕུལ་ཡས་དེ་དམིགས་ཡུལ་དེ་ག་ཡིན་ཟེར་ན་ང་ཚོ་ད་སྤྱི་ཚོགས་ཆེ་རུ་འགྲོ། ནོར་ཐ་ཨ་མེ་རི་ཀ་དང་ཡུ་རོབ་ག་ས་ག་ལ་ད་བོད་མི་གི་སྤྱི་ཚོགས་ཆེ་རུ་འགྲོ་དུས་མིག་དཔེ་ཞིག་ཡོང་ན་བསམ་འདི་བཞིན་ད་དེ་ན། དེ་ལ་དུས་འཁོར་དབང་ཆེན་གནང་ཕྱག་ལས་གནང་མཁན་དང་སྐུ་མགྲོན་ཆེན་མང་པོ་འདུག་སྟེ་ཁོ་ཚོས་ཚབ་བྱས་ནས་ཞུས་ནས་སྐྱོན་ཡོད་མ་རེད་བསམ་གྱི་འདུག་དེ་ཟེར་དུས་དམིགས་ཡུལ་འདི་ད་བོད་པ་ཚང་མ་རེད། ང་ཚོ་ཕྱི་རྒྱལ་གྱི་དངུལ་རེད་མང་པོ་བྱས་ནས་བ་ཇེཊ་འདི་ག་ཟེར་ན་ཁོ་ཆབ་སྲིད་གནད་འགག་ཆགས་དུས་ཞིབ་པ་རྒྱབ་སྐྱོར་མེད་ཙང་དེ་ལས་བོད་མི་རང་གིས་ང་རང་གཞུང་ང་ཚོས་སྐྱབས་གནས་ཡིན་ཟེར་གྱི་བ་ཇེཊ་ལ་ཕན་གྱི་འདི་འདྲའི་གི་དགོངས་པ་བཞེས་ཐུབ་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཐབས་ཤེས་ལོ་གཅིག་ལ་ཐེངས་མ་གཅིག་གཅིག་དངུལ་བསྡུ་ཡས་འདི་འདྲའི་ཅིག་བཟོས་བྱས་བྱུང་ཐུབ་པ་ཡིན་ན་ཐུགས་ཕན་གསོས་པ་རེད་བསམ་འདི་འདྲའི་གི་འབོད་སྐུལ་ཞུ་ཡས། ཐུགས་རྗེ་གནང་། དགོངས་པ་བཀའ་གང་ཡིན་པ་དེ་གཞི་བཞག་ཐོག་ལ་གནང་བྱས་པས། ཨ་ནི་མས་ང་ཚོ་དྲ་རྒྱ་ཐོག་ལྟ་གི་འདུག་བ། ཨ་འདི་སྲིད་སྐྱོང་མཆོག་གི་དང་པོ་གོ་ཨ་ནི་དེ་ནས་བོད་གང་དེ་རེད། ལ་དྭགས་བོད་ཀྱི་ས་མཚམས་འདི་པ་ལ་ཡང་ད་ག་སྐོར་སྐྱོད་ཕེབས། མི་མང་ལ་གཟིགས་ཞིབ་གནང་། ཨ་ནི་རྣམ་ཐར་ཁག་གཟིགས་ཞིབ་གནང་། རྒན་གསོ་ཁང་གཟིགས་ནས་དེ་ནས་དེ་བཞིན་ད་ཚང་མ་བཞུགས་ནས་ཨ་ཡོང་མི་འདུག་ཨ་ནི་ལ་ལྟ་སྐྱོང་དགའ་གསུམ་ལྷོ་ཕྱོགས་གཞིས་ཆགས་ཁག་ཚང་མ་ལ་སྐོར་སྐྱོད་དེ་ཕེབས། དཀའ་ངལ་འཛེམ་མེད་ཀྱི་ཕྱག་ལས་ཞུ་གནང་བ་ངས་ཐུགས་རྗེ་ཆེ་ཞུ་བ་ཡིན་ཏེ། ཨ་ཡོད་ད་ད་དུས་ཚོད་ག་རེ་ད་ང་ཚོ་མི་མང་ཚང་མ་ཤེས་པ་དགོས་ཀྱི་འདུག་ང་རང་ཚོ་མི་མང་བསྐོས་ཀྱང་སྲིད་སྐྱོང་དེ་སྲིད་སྐྱོང་ཕྱག་ལས་ག་རེ་གནང་གི་འདུག་ག་པར་ཕེབས་ཀྱི་འདུག་ག་རེ་ག་རེ་གནང་གི་འདུག་གཟིགས་དགོས་རེད། དྲ་རྒྱའི་ཐོག་ལ། དྲ་རྒྱའི་ཐོག་ལ་གཟིགས་ན་སྐུ་ངོ་ག་འདྲས་གནང་འདུག་སྲིད་སྐྱོང་ག་རེ་གནང་གི་འདུག་ག་པར་ཕེབས་ཀྱི་འདུག་བཀའ་ག་རེ་གནང་འདུག་ཚུལ་གང་གཟིགས་ཡག་ཡོད་རེད། དེ་འདྲས་སོང་ན་ཨ་ནི་ཕེབས་ཀྱི་རེད། ཨ་ནི་དེ་ནས་ཀྱི་ཨ་གཡས་པོ་དེ་ཨ་ནི་ཕྱི་རྒྱལ་ཁག་གི་བོད་རིགས་སྤུན་ཟླ་ཚང་མ་ཨ་རི་ད་ཁེ་ན་ཌ་ད་ག་པར་བཞུགས་ཀྱི་ཡོད་འདི་གས་ལ་ཡང་ལྟ་རྟོག་གནང་གཟིགས་རྟོག་གནང་ཕེབས་འདི་འདྲས་ཕེབས་ཀྱི་འདུག་ཨ་ནི་གསུམ་པ་དེ་བོད་དོན་བདེན་མཐའ་གསལ་ཡག་ཆེད་དུ་ལ་ཡང་ཨ་རི་ཁེ་ན་ཌ་ཡོ་རོབ་དཔོན་རིགས་བོད་དོན་རྒྱབ་སྐྱོར་གནང་མཁན་དཔོན་རིགས་ཚང་མ་ལ་མཇལ་གནང་བཀའ་མོལ་དང་ཕྱི་རྒྱལ་དྲ་རྒྱའི་ཐོག་ལ་མཐོང་ཡག་ཡོད་པ་གོ་ཡག་ཡོད་པ་ཆ་ཚང་འདུག་དེ་ང་ཚོ་ཆོལ་ཁ་གསུམ་མི་མང་ཚང་མས་ཀྱི་ཚང་མ་ཧ་གོ་ཆོག་གི། ང་ཚོས་བསྐོས་པའི་སྲིད་སྐྱོང་དེ་ཕྱག་ལས་ཡག་པོ་གནང་གི་འདུག་མི་འདུག་བརྟག་ཞིབ་བྱོས། བརྟག་ཞིབ་ལ་ཇུས་ནས་སྐྱོན་འཛུགས་བྱས་སྐྱོན་འཛུགས་བྱས་དེ་ཡག་མ་རེད། འདི་ནས་ཀྱི་སྐུ་ངོ་སྐད་ཕེབས་ཀྱི་འདུག་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་གསུམ་པ་དེ་ང་ཚོ་བོད་དོན་བདེན་མཐའ་གསལ་ཡག་ཆེད་དུ་ཡ། ཕྱི་རྒྱལ་ཁག་དཔོན་རིགས་ཚང་མ་མཇལ་རེས་གནང་། ཨ་ནི་བོད་སེམས་བོད་པའི་ཐོག་ལ་དཔོན་རིགས་གནང་ནས་དེའི་ཐོག་ལ་ཡང་ཨ་ནི་བཀའ་ལན་ལྷུག་པོ་གནང་། སྐུ་ངོ་ཐོག་ལ་ཡ་བོད་རང་བཙན་བདེན་པ་གསལ་ཡ་ཆེད་དུ་ཡ་ག་ས་ག་ལ་ཕེབས་ཏེ་སྐུ་ངལ་སྐྱོན་སྐུ་ངལ་དེ་བས་གནང་གི་འདུག་ངས་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ཨ་ནི་སྐུ་ངོ་སྔོན་མ་ལོ་4འི་ནང་ཡ་སྔོན་མ་གསུངས་པ་རེད། ང་ཚོ་ཨ་ནི་ནུས་པ་མཉམ་སྤུངས། རྡོག་རྩ་གཅིག་སྒྲིལ། གོམ་པ་གཅིག་སྤོས་གསུངས་པ་རེད་སྔོན་མ་ནས། སྔོན་མ་གསུངས་པ་འདི་ང་ཚོ་ཆོལ་ཁ་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་རེད། ཆོལ་ཁ་གསུམ་གྱི་འདི་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་མི་འདུག་བས། ནུས་པ་མཉམ་དུ་སྟོན་དགོས་འདུག་མི་འདུག་བས། འདི་ང་རང་ཚོ་ལག་པ་ཡོད་རེད། ཚང་མས་འདི་ཐུགས་བཞག་འདི་ལམ་ལུགས་གནང་བ་རེད། འདི་གནང་བ་ཡིན་ན་བོད་བདེན་མཐའ་གསལ་གྱི་རེད། སྐྱབས་མགོན་མཆོག་བཀའ་འགྲོ་གི་རེད། སྐྱབས་མགོན་མཆོག་ཐུགས་མཉེས་པོ་ཡོང་གི་རེད། བོད་ལ་བོད་རིགས་སྤུན་ཟླ་བཅས་ཀྱི་སྐད་བློ་བདེ་པོ་བསྡད་ཀྱི་རེད། ད་ལྟ་ང་ཚོ་དབུ་མ་དང་རང་བཙན་ལ་རྩོད་པ་རྒྱབ། རྩོད་པ་མང་ཚོགས་རྩོད་པ་རྒྱབ་སྟེ། དབུ་མ་རང་བཙན་ག་པར་སྟེར་བ་རེད། ང་ཚོ་བོད་ཡ་ང་རང་ལུང་པ་ཟ་མཁན་རྒྱ་མིའི་དམར་ཤོག་དཔོན་པོ་ཚོ་ལ་ཡ་ཞུ་གཏུག་བྱས་པ་རེད། ང་ཚོ་ནང་ཁུལ་རྩོད་པ་རྒྱག་ཡ་མ་རེད། དེ་ཚོ་ནང་ཁུལ་རྩོད་པ་མང་པོ་རྒྱག་པ་དེ་མ་རྒྱག་རོགས་གནང་། རྡོག་རྩ་གཅིག་ཏུ་སྒྲིལ་རོགས་གནང་། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་རེད། ང་ང་རེ་འདུན་གཅིག་ཞུས་ཡོད། ད་ལྟ་ང་རང་ལོ་དུ་མ་ནས་སྤྱི་འཐུས་ཁོངས་ཏེ། ང་ཚོ་དེ་ད་ང་ཚོ་མི་མགོ་ཚོས་དང་ཚང་མ་མང་ཆེ་ཕྱི་རྒྱལ་སླེབས་བསྡད་ལ། མི་བརྒྱ་ཆ་ལྷག་པ་དེ་ཕྱི་རྒྱལ་སླེབས་བསྡད། ང་ཚོ་འོས་ཤོག་བླུག་ཡ་དེ་ཐོབ་ཐང་རྒྱ་གར་དང་འདྲ་འདྲ་དགོས་འདུག་བ། ང་ཚོ་ཆོལ་ཁ་ཁག་དང་ག་རེ་ནང་བླུག་ཡ་དེ་འདྲ་འདྲ་དགོས་འདུག་བ། དེ་ངས་རེ་འདུན་ཞིག་ཡིན། ག་ཟེར་ན། མི་ཡ་མི་ངན་ཆེ་ལ་ཆགས་ཏེ་དེ་ང་ཚོ་འདྲ་འདྲ་འོས་ཤོག་བླུག་ཡ་ད་ལྟ་མདོ་སྟོད་སྤྱི་འཐུས་འདི་འདུག་བ། ང་ཚོ་ལ་དེ་ཕན་ཡས་མི་འདུག་དེ་མཇལ་ཁ་འོང་མི་འདུག་རོ། ཨ་འདི་ང་ཚོ་ཕན་ཐོགས་ཐོབ་མི་འདུག་རོ། འདི་ང་ཚོ་གལ་ཆེན་པོ་འདུག་ང་ཚོ་ཐོབ་ཐང་འདྲ་འདྲ་དགོས་འདུག་གི། ཆོལ་ཁ་ཁག་བླུག་ཡ་དེ་འདྲ་འདྲ་འདི་ངས་རེ་འདུན་ཅིག་ཞུ་བ་དམིགས་བསལ་གྱི་ཞུ་ཡ། ཐུགས་རྗེ་ཆེ། གི་སོ་སོ་སོའི་འབྲེལ་ཡོད་ལྷན་ཁང་ལ་ཡ་ཨ་ནི་སྐུ་ལས་སྐྱོན་དགོས་དེ་གི་ཆ་ཚང་ཞིག་འགན་བཞེས་བྱས་སྐྱོན་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བཀའ་ཤག་གི་འགན་འདི་མཉམ་འདུས་འགན་རེད། དེ་ཡིན་དུས་ཙམ་པ་ད་ལྟ་གྲུབ་འབྲས་ག་རེ་ཐོན་ཡོད་པ་དེ་གི་དེ་ང་ཚོ་གཞིས་སྒར་གྱི་ཐུན་མོང་གི་ཐོག་ནས་ནུས་པ་བཏོན་བཞག་པ་ཅིག་རེད། འདིའི་སྒང་ལ་འཛིན་སྐྱོང་གི་ད་སྒལ་ཚིགས་ནང་བཞིན་བྱས་ནས་ཡ། ལས་བྱེད་ཚོས་ཀྱི་ཕྱག་ལས་གནང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གྲུབ་འབྲས་ཐོན་གྱི་ཡོད་རེད་མ་གཏོགས་གཅིག་གིས་སྲིད་སྐྱོང་གཅིག་པོ་གིས་ཡོང་ཡ་ཡོད་མ་རེད། བཀའ་ཤག་གཅིག་པོ་གིས་ཡོང་ཡ་ཡོད་མ་རེད། ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ད་གཉིས་པ་འདི་འདི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཞི་ཅིན་ཕིང་མཇལ་འཕྲད་ཡོང་གི་ཡོད་མ་རེད་ཟེར་ཏེ། ད་ལྟའི་དུས་ཚོད་ལ་ཡ། ད་ངས་མཚམས་མཚམས་བརྙན་བསྐུར་ནས་ལབ་ཀྱི་ཡོད། ཁྱེད་རང་ཚོ་ལུང་པའི་ནང་ལོགས་ལ་ཡ། Brain surgery བྱེད་མཁན་དེ་འདྲ་ཡག་པོ་དེ་འདྲ་ཡོད་ན། ཨ་ནི་རྒྱ་ནག་འགོ་ཁྲིད་ཚོ་རེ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 ་ཁྲིད་ཡོང་བྱས། Brain surgery བྱས། ཨ་ནི་ཀླད་པའི་ནང་ལོགས་ལ common sense བླུགས་བྱས་ཨ་ནི་ཕར་བཏང་ན་ལབ་ནས་ལབ་ཀྱི་ཡོད། ཁོ་ཚོ་མ་དགའ་ན་བྱེད་ཀྱི་འདུག་རྒྱ་ནག་ནས་ང་ཚོ་ལོན་དེ་འདྲ་སླེབས་བྱས་ང་ཚོའི་སྲིད་འཛིན་གྱི་མིང་མ་བཏོན་རོགས་བྱས་ཟེར། ད་ཡིན་ནའི་ཁོ་དངོས་གནས་ཀྱི་བསམ་ཡོད་བྱས་ན། བོད་རྒྱའི་དཀའ་རྙོག་སེལ་ཡ་དེ་ད་ལས་སླ་ཤོས་འདྲ་བོ་ཆགས་བསྡད་ཡོད་པ། རྒྱ་ནག་ནང་ལོགས་ལ་དཀའ་རྙོག་ནང་ལོགས་ནས་རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་གྱི་དེ་གཞི་བཞག་ནས་འགྲོ་ཐུབ་པ་འདྲ་བོ་བྱེད་མ་ཡིན་ན་ལས་སླ་པོ་རེད་དེ། ཡིན་ནའི་འདི་བསམ་ཤེས་དེ་ཡོང་གི་མི་འདུག་བ། ཨ་མི་རི་ཀ་དང་རྒྱ་ནག་ལ་འབྲེལ་བ་བཤད་དུས་ཙམ་པ་རྒྱ་ནག་ག་དུས་ནས་ང་ཚོ་གཅིག་པ་བརྩི་གི་མི་འདུག་ཟེར་ལབ་ཀྱི་རེད། ཡིན་ནའི་རྒྱ་ནག་ཁོ་རང་ཚོ་དང་ཁྱིམ་མཚེས་རྒྱལ་ཁབ་ཚོ་འབྲེལ་བ་བྱེད་དུས་ཙམ་པ་ལ་ཁྱིམ་མཚེས་རྒྱལ་ཁབ་ཚོ་གཅིག་པ་བརྩི་གི་མ་རེད། ང་ཚོ་བོད་པ་དང་དེ་བས་ཀྱང་གཅིག་པ་བརྩི་གི་མ་རེད་ཁོ་ཚོས། འོ་འདི་འདྲའི་གི་གནས་སྟངས་ཡིན་དུས་ད་ལྟའི་གི་གནས་བབ་ལ་མི་འདི་འདྲའི་ཅིག་བྱུང་བ་འདྲ་བོ་ཅིག་ཡིན་པ་ཡིན་ན་ནི། ད་འདི་ཁོ་འདི་འདྲའི་བྱུང་བ་ཡིན་ནའི་སྐུ་པར་སྐྱོན་ཡས་གཅིག་པོ་ཆེད་དུ་མ་རེད་པ། དོན་དག་སྒྲུབ་པའི་གི་གནས་སྟངས་ཤིག་དགོས་ཀྱི་རེད་མ་གཏོགས་ཅིག་གི་སྐུ་མདུན་གྱི་ཞི་ཅིན་ཕིང་མཇལ་བ་ཙམ་ཅིག་གིས་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡས་ཡོད་མ་རེད་ལ། ཨ་ནི་དང་པོ་སྐུ་མདུན་ཕར་ཆིབས་བསྒྱུར་གནང་ཐུབ་ཡས་ཀྱི་དེའི་གནད་དོན་དེ་གང་ལ་ཡིན་པ་ཡིན་ནའི། རྒྱ་ནག་གིས་ད་ལྟ་ཨུ་ཚུགས་ག་རེ་རྒྱག་བསྡད་ཡོད་རེད་ཟེར་ན། སྐུ་མདུན་ཕར་ཆིབས་བསྒྱུར་གནང་ན་གཏན་སྡོད་ཕར་བོད་ལ་བཞུགས་དགོས་ཡོད་ཟེར་བ་རེད། འདི་སྐུ་མདུན་ཡོང་གི་མ་རེད་ཟེར་བ་རེད། དེ་བྱས་ན་སྐུ་མདུན་གྱིས་ཡོང་གི་མ་རེད་ཟེར་ཐད་ཀར་རང་ང་བོད་འགྲོ་ཡས་གོ་སྐབས་བྱུང་ན་འགྲོ་གི་ཡིན། ཡིན་ནའི་ང་ཕ་གིར་བསྡད་ཐུབ་ཀྱི་མ་རེད་ཞེས་གསུངས། ག་རེ་ཟེར་ན་ད་གིན་ངས་ཞུས་པ་བཞིན་རང་དབང་མེད་པ་ཞེས་སྔོན་མ་སྐུ་མདུན་བཀའ་སློབ་གནང་ཡས་འདི་ཡོད་རེད། དེ་ཡིན་ཙང་ད་ལྟའི་གནས་སྟངས་འོག་ལ་ཡང་ཁག་པོ་མེད་འགྲོ། ཡིན་ནའི་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ཟེར་ན་ལབ་ཐུབ་ཀྱི་མ་རེད་པ། དུས་ཚོད་ག་འདྲ་ཞིག་ལ་ག་རེ་ཆགས་འགྲོ་ཡོད། གོ་སྐབས་ག་འདྲ་ཞིག་ཡོང་འགྲོ་ཡོད། དེ་སུ་གཅིག་ལབ་ཐུབ་ཀྱི་མ་རེད། ཡིན་ནའི་ངས་ད་རིང་མཐའ་གཅིག་ཏུ་འདི་ཡོང་གི་རེད་ད་ཡོང་གི་མ་རེད་ཟེར་ནས་ཞུ་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡིན་ནའི་དང་པོ་ཨ་ལས་ཕར་རྒྱ་ནག་ལ་སློབ་ཡག་འབད་བརྩོན་དེ་བྱེད་དགོས་པ་རེད། དེ་ནས་བཀའ་བློན་ཁྲི་ཟུར་དང་སྲིད་ཟུར་གཉིས་ཀྱི་སྐབས་ལ་བོད་རྒྱ་ཞི་མོལ་ཚོགས་ཆུང་ཞེས་ལབ་ཤག་ད་ད་ལྟའི་བཀའ་ཤག་གི་ཐབས་ཇུས་ཚོགས་ཆུང་ཟེར་ད་དེ་མིང་འགྱུར་བ་བཏང་ཤག་ཟེར་སོང་། དེ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ནས་ཅིག་ཡོད་རེད། ད་དེ་ཁོ་working group འདྲ་བོ་ཅིག་རེད་བ། བོད་རྒྱ་འབྲེལ་མོལ་རང་བྱེད་པ། ད་ལྟ་ང་ཚོ་ཐབས་ཇུས་ཚོགས་ཆུང་བྱས་ཏེ་བོད་རྒྱ་འབྲེལ་མོལ་གཅིག་པོ་མ་རེད། ལས་ཀ་དེ་ལས་མང་བ་གཞན་པ་དེ་ལས་མང་པོ་ཡོད་རེད། ཐབས་ཇུས་དང་འབྲེལ་བ་ཡོད་པའི་ཆབ་སྲིད་ཀྱི་ཐབས་ཇུས་དང་འབྲེལ་བ་ཡོད་པའི་བོད་རྒྱ་འབྲེལ་མོལ་གྱི་བསྐྱར་གསོ་ཐུབ་ཡས་དང་དེ་ཚོའི་སྒང་ནས་དེ་ལས་ཀ་ཆགས་འགྲོ་གི་རེད། དེ་མ་ཡིན་པའི་གི་ལས་ཀ་གཞན་པ་དེ་འདྲ་ཡོད་རེད། འདི་བོད་རྒྱ་འབྲེལ་མོལ་ཐད་ཀར་མེད་པ་ཡིན་ནའི་གཞུང་གཅིག་གིས་བྱེད་དགོས་ཡ། དེ་ཡང་ཐབས་ཇུས་དང་ལྡན་པའི་ཐོག་ནས་བྱེད་དགོས་ཡ་གི་ལས་ཀ་དེ་འདྲ་ཡོད་རེད། དེ་ཡིན་སོང་ན་ང་ཚོ་འདི་རྒྱ་ཆེ་ཡ་འདྲ་བོ་བྱས་ནས་ཐབས་ཇུས་ཚོགས་ཆུང་ཨ་ནི་མ་འོངས་པ་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ཨ་ནི་སྐབས་དེ་དུས་ཙམ་པ་ཨ་ནི་སྐུ་ཚབ་དང་དམིགས་བསལ་སྐུ་ཚབ་སྔོན་མ་མཚན་གནས་ཡོད་པ་འདི་ནང་བཞིན་ཅིག་གནང་གི་ཡོད་དང་མེད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཐག་གཅོད་གནང་ཡ་གི་གནས་སྟངས་ཤིག་རེད། ད་ལྟའི་གནས་བབ་ལ་འབྲེལ་བ་བཞག་ཡ་དེ་སྲིད་སྐྱོང་རིམ་པ་བར་དུ་བྱེད་ཀྱི་ཡོད་རེད། གལ་སྲིད་འབྲེལ་མོལ་སླར་གསོ་བྱུང་ཐུབ་པ་དང་རེ་བ་ཅིག་བྱུང་བ་ཡིན་ན་ཨ་ནི་སྐུ་མདུན་གྱི་སྐུ་ཚབ། རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱལ་བ་རིན་པོ་ཆེའི་དམིགས་བསལ་སྐུ་ཚབ་ཟེར་ནས་བསྐོ་བཞག་བྱས་ནས་འདུག་བཞིན་ཡོང་གི་རེད། དེ་ད་ལྟ་ཐབས་ཇུས་ཚོགས་ཆུང་ནང་ལ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ཡོད། སྔས་མ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་དེ་ཚོགས་མི་ག་བ་ག་ས་ནས་ཡོད་རེད། རྒྱ་གར་ནས་ཡོད་རེད། ཡོ་རོབ་ནས་ཡོད་རེད། ཨ་མི་རི་ཀ་ནས་ཡོད་རེད། ག་བ་ག་ས་ནས་ཡོད་རེད། དེ་ཚོ་གཏན་འཇགས་རང་མ་རེད། ཁོ་ཚོགས་དགོས་དུས་ཙམ་པ་ལོ་གཅིག་ནང་ཐེངས་མ་གཅིག་ཚོགས་ཡོད་ན་གཉིས་ཚོགས་ཡོད་ན་གསུམ་ཚོགས་ཡོད་ན་འདི་ཚོགས་གནང་གི་ཡོད་རེད། འདི་གཏན་འཇགས་མ་རེད། ད་ལྟ་ང་ཚོ་འདི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཞེས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། འདིའི་ནང་ལ་ཚོགས་མི་ཡོད་མཁན་འདི་གའི་འདི་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ལས་ཀ་བྱེད་བཞིན་པ་རེད། ད་སྲིད་སྐྱོང་གཙོ་བོ་བྱས་པའི་གི་ཕྱི་དྲིལ་བཀའ་བློན་དང་བདེ་སྲུང་བཀའ་བློན། ཨ་ནི་ཕྱི་དྲིལ་དྲུང་ཆེ་དང་བདེ་སྲུང་དྲུང་ཆེ། ཨ་ནི་བཀའ་དྲུང་ཡིག་ཚང་ནང་ལོགས་ལ་ཆབ་སྲིད་དྲུང་ཆེ། ཨ་ནི་ཕ་གིའི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། ཟླ་བ་ཚེ་རིང་ལགས་འདུག་བཞིན་ད་གོ་གནས་བྱས་པ་ཡིན་ན་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཚོགས་མི་དེ་གའི་འདུག་བཞིན་ཆགས་ཀྱི་ཡོད་རེད། ད་འདིའི་སྒང་ལ་སློབ་སྟོན་པ་གསུམ་བྱུང་། སློབ་སྟོན་པ་དེ་ཁོ་ཕྱི་ལོགས་ནས་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་སློབ་སྟོན་པ་དེ་གའི་དེ་སྐུ་ངོ་བཀའ་ཟུར་དྲུང་ཆུང་དངོས་གྲུབ་ལགས་རེད། སྐུ་ངོ་བཀའ་ཟུར་བསྟན་པ་ལགས་རེད། ད་ནང་བཞིན་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། ཁོང་ཚོ་ཉམས་མྱོང་དང་དེ་ཚོའི་ཐོག་ནས་སློབ་སྟོན་པའི་མཚན་གནས་ཐོག་ནས་འདུག་བཞིན་ཕེབས་ཀྱི་ཡོད་རེད། ཨ་ནི་འཛོམས་ག་དུས་འཛོམས་དགོས་མི་དགོས་དེ་ང་ཚོ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་བྱས་གནས་སྟངས་བལྟ་གི་བལྟ་གི་བྱས་ནས་བྱེད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ག་རེ་ག་རེ་སྐད་བཤད་ཀྱི་ཡོད་རེད་ཟེར་ན་འདི། འདིའི་གནས་ཚུལ་འདི་ད་ལྟ་ང་ཞུ་ཐུབ་ཀྱི་མ་རེད། འདི་ཚོ་རྒྱ་ནག་གིས་ག་དུས་ནས་རྩད་གཅོད་བྱེད་ཀྱི་ཡོད། ང་ཚོ་གཏན་འཇགས་ཐབས་ཇུས་ཚོགས་འདུ་ད་ག་རེ་སྐོར་བཤད་ཀྱི་ཡོད་རེད། གཅིག་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད། འདི་ཁོང་ཚོས་རྩད་གཅོད་བྱེད་ཀྱི་ཡོད། འདི་ད་ལྟ་ང་ཚོ་ཞུ་ནས་ཕན་གྱི་མ་རེད། ཚང་མ་ལོག་མཁྱེན་ཡ་ད་འདོད་པ་ཡོད་ཀྱི་འདུག་ཡིན་ནའི་ཞུ་ནས་ཕན་གྱི་མ་རེད། ད་ངའི་གི་སྐད་ཆ་ནང་ལོགས་ལ་ཁྱེད་རང་ཚོ་ཡར་མར་སྒྲུག་པ་ཡིན་ན་ག་རེ་སྒྲུག་གི་ཡོད་མེད་ད་ཧ་གོ་གི་རེད། ཨ་ནི་ང་ཚོས་འདི་བྱེད་ཀྱི་ཡོད་འདི་བཤད་ཀྱི་ཡོད་ཟེར་ན་ནི་ད་ལྟ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་འདི་ཞུ་མ་བ་བྱས། ཨ་ནི་དེ་ས་གནས་ལ་འགན་བཞེས་མཁན་ཚོ་ལ་ཕྱག་འཁྱེར་ཞིག་ཕུལ་ཐུབ་ཀྱི་རེད་མ་རེད་ཟེར་ཡ་ཞིག་ད་ག་ཚོད་བྱས་པ་ཡིན་ནའི་གཅིག་ནས་གཅིག་ལ་འཐོར་འགྲོ། ད་ལྟ་དེ་དོན་གཅོད་ལས་ཁུངས་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་ལ་བྱང་ཨ་མི་རི་ཀའི་ཁྱབ་ཁོངས་ཀྱི་དོན་གཅོད་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་ལ་ཕྱག་འཁྱེར་ཕུལ་གྱི་ཡོད་རེད། ད་དེའི་སྒང་ལ་སྲིད་སྐྱོང་གི་ས་ཡི་ཐེབས་པ་ཞིག་བརྒྱབ་ནས་ཁོ་གོང་ཆེ་རུ་འགྲོ་གི་ཡོད་ན་ནི་གང་ཤེས་མ་གཏོགས་རེད་བ། ད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་ན་ནི་ང་ཚོ་ལྟ་ཡ་རེད། རྡ་རམ་ས་ལ་ནས་ཚུར་བཏང་བསྡད་པ་རེད་བ། དེ་མ་གཏོགས་ཅིག་ད་ལྟ་དེ་ས་གནས་རང་ནས་དོན་གཅོད་ལས་ཁུངས་སོ་སོ་སོའི་འགན་བཞེས་ནས་འདི་གནང་གི་ཡོད་རེད། དེ་གལ་ད་ཆེན་པོ་རེད། ཁྱེད་རང་ད་རེས་གསུངས་པ་ནང་བཞིན་བྱས་ནས་ང་ཚོ་ཡི་གེ་རྡ་རམ་ས་ལ་ནས་ངོ་ཤེས་པ་དེ་འདྲ་ཡོད། རང་བདེན་ཚོགས་ཆུང་ལོ་མང་པོ་ལས་ཀ་བྱས་པའི་ལག་འཁྱེར་ཁོ་རང་རྦད་དེ་བང་བསྒྲིགས་བཞག་ཡོད་རེད། རྩིག་པ་སྒང་ལ། འདུག་སེ་རང་བདེན་ཚོགས་ཆུང་གི་ལས་ཀ་བྱས་པ། ས་གནས་འཐུས་ཚོགས་ཀྱི་ལས་ཀ་བྱས་པ། མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་ལས་ཀ་བྱས་པ། མི་སོ་སོའི་སྤོབས་པ་བྱས་ནས་ཡི་གེ་དགར་གྱི་ཡོད་རེད་པ། ནང་མི་ཚོ་ཡིན་པ་ཡིན་ནའི་ངའི་ནང་ནས་དེ་འདྲ་ཅིག་གི་ཞབས་ཞུས་རེད་ཟེར་ཡ་ཅིག་ལྟ་ཡ་ཡོད་རེད་ན་ཡག་པོ་ཡོད་རེད། དེ་ད་ལྟ་དོན་གཅོད་ལས་ཁུངས་ནས་ཕུལ་བསྡད་ཀྱི་ཡོད་རེད་ཞེས་དེ་ཞུ་ཡ། ཨ་ནི་སློབ་གྲྭའི་དགེ་རྒན་ཚོ་ལ་ཡིན་པ་ཡིན་ནའི་ལོ་གསུམ་ཕྱག་ལས་གནང་ཡོད་ན་ཤེས་རིག་ལས་ཁུངས་ནས་ཕུལ་ཡ་དེ་ལོ་གཅིག་གཉིས་ཀྱི་སྔོན་ལ་ཡ་གནང་གི་ཡོད་རེད། དེ་ཚོ་གྲངས་ཀ་དེ་ང་ཚོ་རིན་པ་གང་ཡང་འགྲོ་གི་མི་འདུག་བ། འགྲོ་སོང་གང་ཡང་ཡོད་མ་རེད། ཆེ་བསྟོད་ཕུལ་ཡ་རེད། དེ་ཡི་ཐུགས་ཕན་གསོས་ཀྱི་ཡོད་རེད། དེ་ང་ཚོ་ད་ལྟ་ཞུ་བསྡད་ཀྱི་ཡོད་ཞེས། དེ་ནས་ཐུབ་བསྟན་ལགས་ཀྱིས་མོན་པའི་གི་ན་བཟའ་མཆོད་དགོས་ཡ་དེ་གི་རྒྱུ་མཚན་གསུངས་སོང་། དེ་བྱས་ཏེ་ཁ་སང་ཉི་མ་ནས་ང་ད་ལྟ་ཚུར་དུ་བ་འགྲོ་དུས་ཙམ་པ་ཡིན་གཅིག་མིན་གཅིག་ཅིག་ MLA ཟུར་པ་རེད། མི་ནི་སི་ཊར་ཟུར་པ་རེད། ཁོ་རང་ཅིག་མཇལ་རོགས་བྱེད། དེ་ཚོ་གཞིས་ཆགས་ཡར་འཛུལ་ས་དེ་གི་འཁྲིས་དེ་རང་རེད་ཟེར་ནས་གསུངས་སོང་། ད་རིང་དེ་ང་ཚོ་ཁོ་རང་མཇལ་རེད། ཁོ་རང་གིས་དགའ་པོ་ཞེ་དྲག་གནང་གི་འདུག་ཁོ་རང་གི་སྤུན་ཀྱག་ཆུང་ཤོས་དེ་MLA ཆགས་རེད་ཤག་ཁོ་རང་སྔོན་མ་MLA བྱས། མི་ནི་སི་ཊར་བྱས། གཞིས་ཆགས་དང་པོ་བཙུགས་དུས་ཙམ་པ་ལ་ཨ་རུ་ན་ཅལ་ལ་ས་ཆ་བདག་པོ་ཚང་མ་ལོ་ཀོ་མུ་ནི་ཊི་དང་ཊ་རའི་བལ་གཉིས་ཡོད་རེད། དབྱེ་བ་གཉིས། ཨ་ནི་ཀོ་མུ་ནི་ཊི་གི་ཕུལ་བཞིན་དུ་ས་ཆ་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཁོ་ཚོ་ནང་མི་དང་འབྲེལ་བ་ཡོད་བསྡད་པ་བཀའ་དྲིན་ཆེན་པོ་དེ་འདྲ་རེད་ཤག་ཨ་ནི་ཁ་སང་ཐུབ་བསྟན་ལགས་ཀྱིས་འདི་འགྲོ་རོགས་བྱེད་ཟེར་གསུངས་པ་ནང་བཞིན་བྱས་ནས་ཅིག་བཅར་བའི་དེ་ཞོགས་ཇ་ཞིམ་པོ་ཞིག་རག་བྱུང་། ཐུགས་རྗེ་ཆེ། ཁོ་རང་གཉིས་བར་དུ་འབྲེལ་བ་བཤད་བྱུང་སོང་། དེའི་ནང་ནས་ཆིབ་མི་ནི་སི་ཊར་ཁོ་རང་གིས་ང་ཚོ་བོད་པ་བཙན་བྱོལ་བ་དེ་གས་དེ་སྐྱབས་བཅོལ་བ་གཞན་པ་དང་མ་འདྲ་བའི་གནས་སྟངས་དེ་འགྲེལ་བཤད་ཤུགས་ཆེན་པོ་བསྐྱོན་སོང་། ར། ལྕགས་མ་དང་དེ་ཚོ་ཡིན་པ་ཡིན་ན་ས་ཆ་སྤྲད་ཡོད་རེད་དེ། ད་ཁོང་ཚོ་ས་ཆ་སྤྲད་ཡོད་དེ་ནང་ལ་མང་པོ་ཞེ་པོ་ཅིག་ཡོང་བྱས། ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ཨ་རུ་ན་ཅལ་རང་གི་ཡུལ་མི་ཉུང་ཉུང་ཡིན་པ། ཀློ་པ་དང་ད་ལྟ་ང་ཚོ་ནང་པ་དེ་གས་དེ་མི་ཉུང་ཉུང་ཆགས་བསྡད་ཀྱི་ཡོད་ཙང་མ་དེའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ། ཨ་ནི་བང་ལ་དེ་ཤི་ནས་ཡོང་བསྡད་མཁན་ཚོ་གས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་པ། ཨ་ནི་བོད་པ་དེ་གས་དེ་ད་ལྟ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་དེ་ཁེ་ན་ཌ་ལ་1000་ཕེབས་ཡོད་རེད་པ། 1000་ཕེབས་བསྡད་ཀྱི་དེ་ཚོ་གི་བོད་པ་མང་ཉུང་ངུར་འགྲོ་གི་ཡོད་པ་དང་། བོད་པའི་གི་གནས་སྟངས་དེ་རང་བཙན་སྔོན་མ་རྒྱལ་ཁབ་ཡིན་པ་དང་། ད་ལྟ་ཡིན་ནའི་ཁོ་རང་འདི་གསུང་གི་རེད། རྒྱ་གར་ནང་ཆིབ་མི་ནི་སི་ཊར་གཅིག་རང་གཅིག་རེད། ང་ཚོ་རྒྱ་ནག་མཉམ་དུ་ས་མཚམས་མེད། ང་ཚོ་བོད་མཉམ་དུ་མ་གཏོགས་ས་མཚམས་མེད་ཟེར་མཁན་དེ་པད་མ་མཁའ་འགྲོ་ལགས་རེད། དེ་བྱེད་དུས་ཁོ་རང་གིས་འདི་ཨ་རུ་ན་ཅལ་རྒྱ་ཆེ་ས་ནས་བོད་པའི་གནད་དོན་དེ་ཏོག་ཙམ་གོ་རྟོགས་ཡག་ཞིག་བྱུང་ན་བསམ་ནས། ཨ་ནི་འགྲོ་སོང་མང་པོ་ཞིག་བཏང་ནས་མི་500་ལྷག་ཙམ་གདན་འདྲེན་ཞུས་ཤག་བོད་པ་ཡི་བརྒྱ་སྐོར་ཅིག་བཏང་ཤག་མགྲོན་ཁང་ཟ་ཡ། འགྲུལ་ལ། འགྲིམ་འགྲུལ་ཆ་ཚང་ལ་འགྲོ་སོང་བཏང་ནས། དུས་ཆེན་ངས་སྐད་ཆ་དྲིས་པས། ད་གནངས་ཉིན་ཀ་ང་ཚོ་འདི་ཚོགས་པའི་དེ་ཉིན་མོ་དེ་ཕྱི་ཟླ་དང་པོའི་ཏ་རིག་24་རེད། ཨ་ནི་གནངས་ཉིན་ཀ་26་ཇ་ནུ་ཝ་རི་ཆགས་ཀྱི་ཡོད་དུས། རི་པབ་ལིག་ཌེ་ཆགས་ཀྱི་ཡོད་དུས། ཨ་ནི་ཁོང་ཚོ་ད་རིང་ཚོགས་འདུ་འདི་ལ་ཡོང་རི་པབ་ལིག་ཌེ་ལ་བསྡད་ཡ་རེད་པས་ཟེར་ལབ་རེད་དེ། མ་རེད་ཟེར། ད་རིང་ཚོགས་འདུ་རང་གི་ཆེད་དུ་སྐད་བཏང་བ་ཡིན་ཟེར། ཨ་ནི་ཞོགས་ཀས་ཆིབ་མི་ནི་སི་ཊར་ཁོ་རང་བཀའ་སློབ་གནང་བ་རེད། ཨ་ནི་ང་ཚོ་MP་ཏ་པིར་གའོ་གིས་སྙིང་རྗེ། ཆིབ་མི་ནི་སི་ཊར་བཀའ་དྲིན་ལ་བརྟེན་ནས་ཁོ་རང་རྡ་རམ་ས་ལ་ཡོང་ཡ་ཚོ་ཡང་སེ་ཆགས། ང་ཚོའི་ཕར་ཨ་རུ་ན་ཅལ་ཕྱིན་དགོན་པའི་མཛད་སྒོ་དང་དེ་འདྲ་མང་པོ་ཞིག་ཐུག་དུས་ཙམ་པ་ལ་ཁོ་རང་གིས་གྲོས་ཚོགས་ནང་ལོགས་ལ་ཡ་སྐུ་མདུན་ལ་ཡ་ཆེ་མཐོང་ཕུལ་དགོས་ཡ་དང་བོད་ཀྱི་གནད་དོན་སྐོར་ལ་ཡ་གླེང་སློང་བྱས་པ་རེད་བ། ཏ་པིར་གའོ་གིས་འདུག་བྱས་པ་རེད། ཨ་ནི་དེའི་མཉམ་དུ་ད་ཐུང་ཀོན་སཱབ་ཀྱིས་སླེབས་ཏེ་ཤག་ཆིབ་མི་ནི་སི་ཊར་དང་པོ། ཨ་རུ་ན་ཅལ་གྱི་ཆིབ་མི་ནི་སི་ཊར་དང་པོ་ཁོ་རང་ཡང་སླེབས་ཏེ་ཤག་ཁོ་རང་ཟེར་གྱི་འདུག་དེ་བྱས་ང་ཁྱེད་རང་རྒྱ་གར་ནང་སྐད་བཤད་རྒྱུ་གཅིག་པོ་མ་རེད། ད་ཁྱེད་རང་རྒྱལ་སྤྱིའི་ནང་སྐད་བཤད་རྒྱུ་ང་ལྟ་གི་ཡོད་ད་ཟེར་གྱི་འདུག་དེ་བརྗོད་དུས་ཨ་རུ་ན་ཅལ་ནང་ལ་ཆབ་སྲིད་པ་ང་ཚོ་ཕར་ཚུར་འགྲོ་དུས་སྐད་ཆ་བཤད་བཞིན་ཡོད་ཉན་མཁན་ཨོ་ཙམ་ཡོད་རེད། MLA གཞོན་པ་ཚོས་ལབ་ཀྱི་འདུག We follow you ཟེར་གྱི་འདུག་ཁོ་ཚོ་གཉིས་ཀྱིས། འོ་འདུག་བྱས་ནས་ཅིག་དོ་སྣང་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་བོད་ཀྱི་གནད་དོན་འདི་གནད་དོན་གཞན་པ་དང་མ་འདྲ་བ་ཡིན་པ་དང་། ཨ་ནི་ཉིན་གུང་རྒྱབ་ལ་ང་ཚོ་བགྲོ་གླེང་བྱས་པ་རེད། བི་ཇེ་ཀྲན་ཏི་དང་ང་གཉིས་གཉིས་སྐད་ཆ་བཤད་པ་རེད། ཚོགས་འདུ་ཚར་བའི་རྗེས་ལ་ཁོ་ཚོ་ཨབ་སུ་གི་ཚོགས་གཙོ་ཟུར་པ་ཞིག་ཕེབས་སོང་། All Arunachal Students Union ཞེས་ད་སྔས་མ་ཁོ་ཚོ་ལས་འགུལ་སྤེལ་མཁན་ཁོ་ཚོ་རེད། ཚོགས་གཙོ་ཟུར་པ་དེ་ང་རྩར་ཡོང་བྱས། ཨ་ནི་ད་ཞོགས་ཀས་ནས་ཉི་མ་ཉིན་གང་ཚོགས་འདུ་དེ་བསྡད་པ་ཡིན། ཆིབ་མི་ནི་སི་ཊར་གྱིས་ག་རེ་གསུངས་པ་དེ་གོ་སོང་། བི་ཇེ་ཀྲན་ཏིས་ག་རེ་བཤད་པ་དེ་གོ་སོང་། ཁྱེད་རང་གིས་སྐད་བཤད་པ་དེ་གོ་སོང་། དངོས་གནས་བྱས་ན་ཚོགས་འདུ་འདི་འདྲ་བོ་ཅིག་སྔས་མ་ནས་བྱས་ཡོད་ན། གསལ་པོ་ཆགས་ཚར་བ། ད་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད། འདུག་བྱས་ནས་ཁོ་རང་འདུག་ལབ་པ་ཡོང་སོང་། དེ་བྱས་ཙམ་པ་ལ་ང་ཚོའི་མིའི་བསམ་བློ་དེ་མངའ་སྡེ་གཅིག་ནང་ལོགས་ལ་བོད་པ་ལ་ལྟ་སྟངས་ལ་བསམ་བློ་དེ་འགྱུར་བ་བཏང་ཐུབ་པ་ཡིན་ནའི་ང་ཚོ་དེའི་སྐབས་དེ་གྲུབ་འབྲས་ཆེ་ཤོས་འདྲ་བོ་ཞིག་འདི་ཐོན་སོང་བསམ་བསམ་འདྲ་བོ་ཅིག་ཨ་ནི་ཆིབ་མི་ནི་སི་ཊར་གྱིས་འདི་འདྲའི་ཡག་པོ་གནང་ཡོང་དུས་ས་གནས་ལ་འགྲོ་དུས་ཙམ་པ་ལ་DC དང་SP དང་ཚང་མ་ཡིན་པ་རེད་པ། ཁོ་རང་བསམ་བློ་དཔེ་ཞེ་པོ་བྱས་བྱས་མེ་འོ་དེ་བ་ལ་ད་པུ་ལི་སི་ཚོ་ཡོང་བྱས་བོད་པའི་རྒྱལ་དར་དང་རྒྱ་གར་རྒྱལ་དར་བླངས་བྱས་སེ་ལུ་ཊི་ཅིག་ད་ཞུས་བྱས་སྣ་ཚོགས་འདྲ་བོ་བྱེད་ཀྱི་འདུག་བྱས་ཙང་ཅིག་བརྩེ་བ་འདྲ་བོ་དང་རྒྱབ་སྐྱོར་རྣམ་པ་ཤུགས་ཆེན་པོ་གཙོ་བོ་དེ་ཆིབ་མི་ནི་སི་ཊར་ཁོ་རང་བཀའ་དྲིན་རེད། དེ་ཡིན་དུས་ད་རིང་གོ་དོན་ནས། ངས་ཟླ་བ་བཞི་ལྔ་ཅིག་སྔོན་ནས་ཁོ་རང་ལན་ཞིག་བསྐུར་བ་ཡིན། པད་མ་མཁའ་འགྲོ་ལགས། དེ་བྱས་ཙམ་པ་ལ་འོ་ནི་ཡིན་ད་ཡིན། གོ་དོན་བཅར་ཡ་ད་ཡིན་ད་ཡིན། ང་རང་སྐལ་བ་བཟང་པོ་རེད་བ། བསམ་བློ་བཏང་ན་ལེ་རེད་ད། ར་དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཨ་རུ་ན་ཅལ་གཅིག་པུ་མ་ཡིན་པ་སི་ཀིམ་གྱི་ཆིབ་མི་ནི་སི་ཊར་མཉམ་དུ་གོ་ལེ་ཇི་དང་ང་ཚོའི་འབྲེལ་བ་ཡག་ཐག་ཆོད་འདྲ་ཞུས། ད་སྔས་མ་ཁས་ལེན་རྒྱུ་ཚོ་ད་ལྟ་སྒྲུབ་རྒྱུ་རེད། དེ་དག་ཁ་ཤས་ཤིག་ལམ་ཁ་རྒྱག་ཡ་དང་ཆུ་འཐེན་ཡ་དང་ཁ་ཤས་བརྗོད་དེ་དེ་ཚོ་སྒྲུབ་རྒྱུ་རེད། དེ་ཡིན་ནའི་གོ་ལེ་ཇི་ཁོ་རང་ སྔོན་མ་རྒྱལ་བ་རིན་པོ་ཆེ་སི་ཀན་ཆིབས་བསྒྱུར་གནང་བ་རེད། ཨ་ནི་ཁོ་རང་ནང་མི་མང་ཆེ་ཐུགས་སུ་ཕུགས་སུ་མ་འོངས་པ་ཆིབས་མི་ནི་སི་ཆགས་ཡོད་རེད་བ། ཁོ་རང་ཡང་རྡ་རམ་ས་ལ་ལ་ཡར་ཕེབས་པ་རེད། དེ་ཚོའི་འབྲེལ་བ་ཡག་པོ་བྱས། ཨ་ནི་ཨུ་ཏར་ཁཱན་ལ་ད་ལྟ་ཆིབས་མི་ནི་སི་ད་ང་ཚོ་འབྲེལ་བ་དེ་ཞེ་དྲག་བྱུང་མ་སོང་། ང་ཡང་ཐེངས་མ་ཁ་ཤས་ཤིག་འགྲོ་དུས་ཙམ་པ་ཁོ་རང་ཕྱི་ལོགས་ཕྱིན་པ་དང་དེ་འདྲ་བྱས་ནས་བྱུང་མ་སོང་སྟེ། འཛིན་སྐྱོང་གི་ལས་བྱེད་དེ་ཚོ་འབྲེལ་བ་ཡག་ཐག་ཆོད་ཡོད། ཨ་ནི་ཧི་མ་ཅལ་ནི་སུ་ཁུ་ཇི་སྙིང་རྗེ། སྔོན་མ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ཅིག་ང་ཚོ་གདན་འདྲེན་ཞུ་དུས་ཙམ་པ་ཁོ་རང་འགྲོ་རོགས་བྱེད་ཀྱི་མི་འདུག་ང་ཡིན་གཅིག་མིན་གཅིག་ཕར་ཡོང་རོགས་བྱེད་ཟེར་ཏེ། ཨ་ནི་དཔེ་སྲིད་སྐྱོང་ནས་བཀའ་འཁྲོལ་ཞུ་ནི་མ་གཏོགས་ཅིག་ང་ག་འདྲ་ཞིག་འགྲོ་དགོས་རེད་ཟེར་ཏེ། ཁོ་རང་ནང་མི་དང་ཚང་མ་ཁོ་རང་ལ་ཕ་གིར་བསྡད་བྱས་ཁོ་རང་ཐུག་ཁ་སང་ཕ་གིར་འགྲོ་དུས་ཙམ་པ་ལ། དེ་སྔོན་མ་ལོ་གཉིས་སྔོན་ལ་ཁོ་རང་ཞིག་ཐུག་པ་ཕྱིན་པ་རེད། ད་ང་ཚོ་སྐད་ཆ་ཚར་སོང་། ད་ང་ཚོ་འགྲོ་གི་ཡིན། ཁྱེད་རང་མི་ཐུག་མཁན་མང་པོ་ཞེ་པོ་ཞིག་འདུག་ལ། དེ་གལ་ཡོད་མ་རེད། ཁྱེད་རང་ལྷོད་ལྷོད་གསལ་ཆོད་ཆོད་ལ། ང་དགོང་དག་མཚན་ཆུ་ཚོད་11་བར་དུ་བསྡད་དགོས་ན་བསྡད་ཀྱི་ཡིན། མི་ཚང་མ་ཐུག་གི་རེད་ཟེར་ངས། དེ་འདྲའི་བྱས་ནས་སྙིང་རྗེ་ཤ་ཚ་ཞེ་པོ་ཅིག་དེ་ཚང་མ་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བསྟན་ནས་འདུག་བ། ཨ་ནི་ཡ་གི་ལ་དྭགས་ལ་ཡིན་པ་ཡིན་ནའི་ད་ལ་དྭགས་ཧིལ་ཀའུན་སིལ་གྱི་ད་ལྟ་བཀྲ་ཤིས་ལགས་བཀྲ་ཤིས་རྒྱལ་མཚན་ཁོང་ཚོས་ཡག་ཐག་ཆོད་དཔེ་འཆམ་པོ་ཡོད། ང་ཚོ་འགྲིག་པོ་ཡོད། ཨ་ནི་ག་དུས་ཡིན་ནའི་ཁོ་རང་འདི་བྱེད་ཀྱི་འདུག་ད་ལྟ་འབྲོག་ས་དེ་གི་ཐོག་ལ་ཡིན་པ་ཡིན་ན། ར་ལུག་250་ནས་ར་ལུག་250་བརྒལ་ན་ཨ་ནི་ཁང་པ་རྒྱབ་སྤྲད་ཀྱི་འདུག་དེ་འབུམ་15་16་ཅིག་འགྲོ་སོང་བཏང་བྱས། ད་ལྟ་ཤིག་གི་དམག་མི་གི་བསྡད་ས་དེ་འདྲ་ཡོད་རེད་པ། ཁང་རྒྱབ་ནས་ག་རེ་རྒྱབ་ནས་གནོད་མ་སྐྱེལ་ཡ་དེ་འདྲའི་ཁང་པ་རྒྱབ་སྤྲད་ཤག་ང་སྔོན་མ་འགྲོ་བ་དང་ད་རིང་འགྲོ་བའི་བར་ལ་ཁྱད་པར་གཅིག་དེ། བོད་པ་དང་ལ་དྭགས་པ་དང་དབྱེ་བ་མེད་པ་བྱས་བྱས། འདུག་སེ་ནས་སྤྲད་ཤག་ཁ་སང་ང་ལ་དྭགས་ཕྱིན་དུས་ཟླ་ཉིན་རེད། ཟླ་ཉིན་ལ་དྭགས་འགྲོ་དུས། བོད་ཁྱིམ་གྱི་ད་ཐང་ག་དེ། བོད་ཁྱིམ་ལ་དྭགས་ཊི་སི་ཝི་ལོ་50་འཁོར་བ་ད་ལོ། ད་ལོ་ལོ་ང་ཚོ་གཞུང་སྲུང་ཞུ་ཡ་རེད། ཕལ་ཆེར་སྐུ་མདུན་ཆིབས་བསྒྱུར་སྐབས་དེ་བ་ལ་ཁོང་ཚོས་གནང་མདོག་ཁ་པོ་རེད། ཕ་གི་ཐང་ག་རྒྱབ་ཡ་དེ་ལ་ཡ་ཀོ་རོར་5་རེད་6་རེ་ཅིག་ངས་ཏག་ཏག་དྲན་མ་སོང་། ཅིག་ཀོ་རོར་6་ཡིན་བསམ་སོང་། འབུམ་600་ཞིག་ཁོ་རང་སྤྲད་ཡ་ཐག་གཅོད་བྱས། ང་ཚོས་བརྟན་པོ་ཡོང་ཡ་ཆེད་དུ་ང་ཕ་གིར་ཡོང་དུས་ཙམ་པ་ཨ་ནི་ཕའུན་ཌེ་ཤན་ཞིག་ང་ཚོས་ཨི་ནོ་གུ་རེ་ཤན་དུ་བྱས་ཏེ་དུས་ཆེན་ཁོ་རང་དང་ང་ཚོ་གཉིས་ཀ་ཨ་ནི་ཁོ་རང་གི་བོད་པ་རང་ལ་འབྲེལ་མཐུད་པའི་གཅིག་བཙུགས་ཤག་ཀའུན་སིལ་ནང་ལོགས་ལ་བོད་པ་རང་ལ་འབྲེལ་མཐུད་བྱེད་ཡ། ཨ་ནི་ང་ཚོ་དེ་ནས་མ་ཨ་ཀླིང་ཀེམ་དེ་བ་ནས་བྱས་ནས་སྔོན་མ་ལམ་ཁ་དང་དེ་ཚོ་དཀའ་ངལ་ཡོད་མཁན་ཚོ་ཚང་མ་ཨ་ལི་ཀ་ད་བཏིང་། ནང་གི་འཁྲིས་ལ་ཆུ་འཐེན། Prime Minister Jal Jeevan གི་པྲོ་གྲམ་ཆུ་འཐེན་བྱས། ད་ལྟ་ཕ་གི་ཆུ་ཤུལ་གྱི་འབྲོག་པ་ཚོ་མར་སྤོས་ས་ས་ཆ་ཚོ་གའི་ཁོ་ཚོས་སྤྲད་པ་འདུག་བྱས་ནས་སྙིང་རྗེ་ཤ་ཚ་ཞུ་འདུག་གོ་སྟོན་སྐབས་ལ་ཁོང་ཚང་ལོག་ཡོང་གི་ཡོད། ཁོང་ཚོ་འོས་བསྡུ་དེ་ཕྱི་ཟླ་10་པའི་ནང་རེད། གོ་སྟོན་ཕྱི་ཟླ་7་པ་ནང་འཁེལ་གྱི་ཡོད་བསམ་པ། ད་ཧི་མ་ལ་ཡ་ཚང་མ་གདན་འདྲེན་ཞུས་ན་ནི་དཀའ་ལས་རེད་ཤག་ག་ཟེར་ན་ཅིབ་མི་ནི་སི་ཊར་གཅིག་ཡོང་དུས་དེའི་མཉམ་དུ་ལས་བྱེད་ཞེ་པོ་མང་པོ་ཡོང་གི་རེད། དེ་དུས་ད་བགོ་བཤའ་བརྒྱབ་བཞག་ཡོད། ད་རིང་འདི་ལ་གོ་སྟོན་བདུན་པའི་དྲུག་ཉིན་མོ་དེ་རྒྱ་གར་དབུས་གཞུང་གི་བློན་ཆེན་གཉིས་ཕེབས་བྱས། གཞུང་ན་རིག་གཞུང་བློན་ཆེན་དང་ཨ་ནི་ཀི་རན་རི་ཇི་ཇུ་ཁོ་རང་ནང་པ་ཡིན་པའི་ཆ་ནས་སྔོན་མ་གྱ་སྟོན་ནས་ཕེབས་ཡོད་རེད། ཁོ་རང་ཚོ་ཕེབས་བྱས་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ལ་དྭགས་དང་ཨ་རུ་ན་ཅལ་གཙོ་བོ་འགྲོ་བྱས། ཨ་ནི་ཁ་སང་ཅིབ་མི་ནི་སི་ཊར་སུ་ཀུ་ཇི་ཅིབ་མི་ནི་སི་ཊར་བཅར་བའི་སྐབས་ལ་ཧི་མ་ཅལ་ཅིབ་མི་ནི་སི་ཊར་བཅར་བའི་སྐབས་ལ་ད་ཁྱོད་རང་བདུན་པའི་དྲུག་ལ་ང་གདན་འདྲེན་ཞུ་ཐུབ་ཀྱི་མི་འདུག་ཟེར་ཡིན། སྐུ་མགྲོན་མང་དྲགས་ནས། ཨ་ནི་ད་དགུ་པའི་གཉིས་ཡིན་ན་རེད། 12་10་ཡིན་ན་རེད། གསུམ་བཅུའི་དུས་དྲན་ཡིན་ན་རེད། མཇུག་བསྡོམས་མཛད་སྒོ་ཡིན་ན་ཁྱེད་རང་ག་དུས་ཕེབས་ནས་འགྲིག་གི་འདུག་ལབ་ན་མ་རེད། ཁྱེད་རང་གདམ་ཟེར་གི་འདུག་མ་རེད། དེ་ཁྱེད་རང་གདམ་དགོས་རེད་མ་གཏོགས་ཁྱེད་རང་ཕེབས་མཁན་རེད་བ། ཁྱེད་རང་བྲེལ་བ་ཚ་ཡོད་རེད་ཟེར་དུས་ཨ་ནི་12་10་ལ་བཅར་གི་ཡིན། ག་རེ་ཟེར་ན་ཁོང་ཚོའི་གི་དགུན་ཁའི་གི་གྲོས་ཚོགས་དེ་རྡ་རམ་ས་ལ་ཚོགས་ཀྱི་ཡོད་རེད། དེ་དང་ས་པ་ཨ་ནི་ད་12་10་ལ་གོ་སྟོན་ལ་བཅར། ཨ་ནི་11་ནས་ཕྱིན་ནས་གྲོས་ཚོགས་ཚོགས་ཀྱི་ཡིན་ན་ཨ་ནི་ཡག་པོ་ཞེ་དྲག་འདུག་ཟེར་ལབ་ཡིན། ད་ཧི་མ་ཅལ་གི་ཨེམ་ཨེལ་ཨེ་ཚང་མ་གདན་འདྲེན་ཞུ་དགོས་བྱེད་ཀྱི་རེད་བ། ཅིབ་མི་ནི་སི་ཊར་གདན་འདྲེན་ཞུས་ན་ཨ་འདི་ཡང་རྒྱལ་པོ་ཅིག་ཡོང་ཡ་གི་འདུག་འདུག་བྱས་ནས་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་མཉམ་དུ་འབྲེལ་བ་ཡག་པོ་ཞེ་དྲག་ཡོད། ཨ་ནི་ད་ལྟ་ང་ཚོ་དགོན་པ་ཁག་ནང་ལོགས་ལ་དགེ་འདུན་པ་མང་པོ་ཞེ་པོ་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ཆགས་བསྡད་ཡོད་རེད་བ། འོ་འདུག་བཞིན་རེད། ད་གིན་འདི་ངས་འདི་གཅིག་ཞུ་དགོས་བསམ། ད་བར་ལམ་ནས་ང་ཚོ་ད་ལོ་གོད་ཆག་འདྲ་པོ་ཏོག་ཙམ་ཡོང་གི་འདུག་ཁོང་རྒྱ་ལོ་དོན་གྲུབ་གཤེགས་པ་རེད། ཨ་ནི་དེ་དུས་ཚང་མ་ཡང་ང་ཀ་ལིམ་པོང་བཅར་རེད། ད་སྐུ་ངོ་སུ་ལ་ཕྱིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ཁ་བཏང་མཁན་དེ་འདྲ་ཡོད་རེད། མ་འདོད་པ་ཡོད་རེད། མི་གཅིག་གིས་མི་ཚེ་གཅིག་ནང་ལས་ཀ་བྱེད་དུས་ཚང་མ་ལོ་ཚང་མ་100%་ཚང་མ་འགྲིག་པ་ཞིག་བྱུང་བ་རེད་ཟེར་ནས་ཞུ་ཐུབ་ཀྱི་མ་རེད་པ། དེ་ངས་ཁ་སང་རླུང་འཕྲིན་གཅིག་ལ་དེ་འདྲ་ཞིག་ལབ་ཡིན། ཡང་འདི་ཁ་ཤས་ཅིག་གིས་བེད་སྤྱོད་ལོག་པ་བཏང་གི་ཡོད་ཟེར། ངོ་སྲིད་སྐྱོང་ཁོ་རང་གིས་དེ་འདྲ་ལབ་འདུག་པ་ཟེར། ཕལ་ཆེར་ཁོང་རྒྱ་ལོ་དོན་གྲུབ་ནོར་འཁྲུལ་ཆེན་པོ་དེ་འདྲ་བྱས་པའི་བཟོ་འདྲ་ཅིག་དེ་འདྲ་མ་རེད། དེ་འདྲ་མ་ངས་ཞུ་ཡས་དེ་དེ་འདྲ་མ་རེད། མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ལས་ཀ་གཅིག་སྐུ་ཚེ་མི་ཚེ་གཅིག་རིང་ལ་བྱེད་དུས་ཚང་མ་ལ་སྐྱོན་ནོར་འཁྲུལ་ཏོག་ཏོག་ཙམ་ཡོང་གི་རེད་པ། ཡིན་ནའི་སྐྱོན་ནོར་བུས་ཚུར་ཁུངས་སྐྱེལ་ཡོད་རེད་ཡོད་མ་རེད། ངས་ཁོང་མཉམ་ཕྱི་དྲིལ་ཆུ་ཚོད་13་བྱས་པ་ཡིན། 2020་ལོར་ཆུ་ཚོད་13་ཉི་མ་གཉིས་ཁོང་མཉམ་དུ་བཀའ་མོལ་ཞུས་བྱས་ཚང་མ་རེ་ཀོར་ཌིང་བྱས་བྱས། ཨ་ནི་དཔེར་ན་དེ་འདྲ་དེ་འདྲ་སྐྱོན་འཛུགས་བྱེད་ཀྱི་འདུག་ཨ། སྔོན་མ་དེ་འདྲ་ཅིག་ལབ་ཡོད་རེད་པ། གནས་སྟངས་ག་འདྲ་རེད་ཟེར་ནས་ཁོང་གསལ་པོ་བྱས་ནས་གསུངས། ང་ལ་རེ་ཀོར་ཌིང་ཆ་ཚང་ཡོད་རེད་པ། དེ་འདྲ་ཡིན་དུས་ཁོ་དེ་ཚོ་ཡང་བེད་སྤྱོད་ལོག་པ་བཏང་མཁན་དེ་འདྲ་ཡོང་གི་འདུག་ཡིན་ནའི་སྐབས་དེ་དུས་སྐུ་ངོ་ནང་བཞིན་ཞིག་མེད་པ་ཡིན་ན་ང་ཚོ་འཐབ་རྩོད་དེ་སྐབས་དེའི་སྐབས་ལ་འགོ་ཁྲིད་མཁན་དེ་འདྲ་ཞིག་ཡོད་མ་རེད། རྒྱལ་སྤྱིའི་ནང་ལོགས་ལ་འབྲེལ་བ་བྱེད་ཐུབ་མཁན་སྐུ་ངོ་ནང་བཞིན་ཡོད་མ་རེད། དེ་ང་ཚོ་ངོས་འཛིན་དགོས་པ། དེ་ནང་བཞིན་བྱས་ནས་དེ་རྒྱ་རི་བློ་གྲོས་རིན་པོ་ཆེ་ཡིན་ནའི་རྒྱ་རི་རིན་པོ་ཆེ་གི་རྒྱ་རི་རིན་པོ་ཆེ་ལས་ཤེས་མཁན་ཡོད་རེད། ངོ་ཤེས་མཁན་ཡོད་རེད། ཡིན་ནའི་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དེ་དངོས་གནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཌི་པི་ལོ་མེ་ཊི་པར་ཨེག་སེ་ལེན་སི་རེད་པ། ཅིག་ཕྱིའི་མི་ལ་འབྲེལ་བ་བྱེད་སྟངས། སྐད་ཆ་བཤད་སྟངས། ཅིག་མཐོ་རིམ་མི་སྣ་ལ་ཡང་ཅིག་ནང་ནང་ཚགས་ལ་འབྲེལ་བ་བྱེད་སྟངས། དེ་འདྲའི་ཕྱིན་དོན་དག་མང་པོ་འགྲུབ་ཀྱི་འདུག་བ། དེ་ཙང་ངས་རྒྱ་རི་རིན་པོ་ཆེ་འདྲ་བོ་བྱེད་པ་ཡིན་ན་དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་པ་རེད། དེ་ནང་བཞིན་བྱས་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐབས་དེ་དུས་འགོ་ཁྲིད་དེ་འདྲ་ཞིག་མེད་ན་ཁག་པོ་ཞེ་དྲག་རེད། རེད་པ། དེ་ང་ཚོ་རྗེས་སུ་དྲན་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ཚོ་ལ་ཡ་མི་གྲོངས་ཚར་བའི་རྗེས་ལ་ད་དུང་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གཏམ་དེ་འདྲ་བཤད་བསྡད་ན་ཡག་པོ་མ་རེད་པ། དེ་འདྲ་བཤད་དགོས་བྱུང་ན་སུ་ལ་ཡིན་ནའི་བཤད་ཡ་ཡོད་རེད་པ། འོ་འདི་འདྲ་རེད། ད་ལྟའི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཆ་བཞག་གི་ཡིན་ན། ང་པ་ར་པ་ར་ལ་ང་ཚོ་ཞལ་པར་ཕུལ་གྱི་ཡོད། ཁོང་ཚོ་རྒན་པ་ཁ་ཤས་ཡོད་རེད། སྐུ་ངོ་བཀྲ་ཤིས་དབང་འདུས་ལགས་དང་སེང་གེ་རབ་བརྟན་དང་འགྱུར་མེད་དབང་གྲགས་དང་ཁོང་ཚོ་ཁ་བཞི་ལྔ་ཅིག་ངས་གུ་རུབ་ཀོལ་བྱེད་ཀྱི་ཡོད་རེད། གུ་རུབ་ཀོལ་བྱས་ན་ཁོང་ཚོས་སྐད་ཆ་རྙིང་པ་དེ་འདྲ་བཤད་ཀྱི་རེད། ང་ངལ་གསོ་རྒྱབ་རྒྱུ་རྒྱབ་བྱས་ཁ་པར་དེ་མདུན་དེ་བཞག་བྱས་ཉན་བྱས་སློབ་སྦྱོང་ག་ལས། དེང་སང་གི་གནས་ཚུལ་འགྲོ་བསྡད་ཡ་འདི་ལས་ཡང་ཁོང་ཚོ་བསམ་ཚུལ་འགྲོ་གི་ཡོད་ན་གསུང་གི་འདུག་བ། དེ་ཡིན་ཙང་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ང་ཚོ་ཕལ་ཆེར་ཟླ་བ་གཅིག་གཉིས་ནང་ཐེངས་མ་རེ་རེ་ཁ་པར་བཏང་བསྡད་ཀྱི་ཡོད། སྤྱི་ཟླ་3་པའི་བར་དུ་ཁ་པར་བཏང་ནས་ད་ལྟ་དེ་ཨོ་འདྲ་ཊོ་རོན་ཊོ་ལ་ཕེབས་བཞུགས་ཡོད་གསུང་གི། དེ་དུས་བུ་མོ་ཏོག་ཙམ་ཞིག་བདེ་པོ་མི་འདུག་བུ་མོ་ག་རེ་ཟེར་ནམ་རྒྱུན་སྨན་བཅོས་གནང་དགོས་ཡ་ཅིག་ཡོད། བརྟག་དཔྱད་གནང་དགོས་དེའི་ཆེད་དུ་ཕེབས་པ་ཡིན་གསུང་གི། སྐབས་དེ་དུས་ཏོག་ཙམ་གསོལ་གྲོད་སྙུང་གི་འདུག་གསུང་གི་འདུག་ཨ། དེ་ཡིན་ཙང་ད་སྐུ་ངོ་འདྲ་བོ་བྱས་ན་བཀའ་བློན་རྒྱུན་རིང་ཤོས་གནང་མཁན་གྲས་ཁ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོ་19་ལྷག་ཞིག་བཀའ་བློན་གནང་ཡོད། ལྷན་ཁང་མང་པོ་ཅིག་འགན་བཞེས་ཡོད་རེད། དེ་ཡིན་དུས། ཁོ་ཚོའི་གི་ཅིག་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་བཞག་པ་དེ་གའི་དེ་ལ་ཡ་བཀའ་དྲིན་རྗེས་སུ་མ་དྲན་པ་ཅིག་ད་དུང་ཁ་བཏང་ན་སོ་སོས་ག་རེ་བྱེད་ཀྱི་ཡོད། སོ་སོའི་སྤྱི་ཚོགས་དཀྲུག་གི་ཡོད་པས། སྤྱི་ཚོགས་ཡ་རུག་རུག་བཟོ་ཡ་ཕན་ཐོགས་ཀྱི་ཡོད་པས། དེ་བསམ་བློ་བཏང་དགོས་པ། མི་གཞན་པ་ལ་མཛུབ་གུ་བཙུགས་པ་ལ་དང་པོ། འོ་འདུག་བྱས་ཡོད། ད་རིང་དེ་ད་གིན་ཅིག་དྲན་པ་རེད། ད་ལྟ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་སྐོར་དེ་དེ་ཁེ་ན་ཌ་ལ་སྐུ་ཚེ་མཐའ་དེ་ཁེ་ན་ཌ་ལ་བསྐྱལ་བ་རེད། དེ་ཡིན་དུས་ཚང་མ་འདི་ཅིག་དྲན་གསོ་ཅིག་བྱུང་ན་བསམ་སོང་། ད་གཞོན་སྐྱེས་ཚོ་མཉམ་དུ་ད་ང་ཚོ་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་རེད། ད་ཁ་སང་ཝི་ཊེག་གི་ཌི་ནར་འདི་གཅིག་དེ་ལས་བློ་སྤོབས་སྐྱེས་སོང་ཆགས། ཁོ་ཚོ་ཨེག་ཊིབ་བྱེད་མཁན་ནམ་རྒྱུན་80་ཙམ་མ་གཏོགས་ཡོད་ས་མ་རེད་དེ། དང་བླངས་ཁོ་རང་40་50་སོང་། ད་ཁ་སང་པར་དེ་གཟིགས་དེ་ཁ་ར་དེ་ཡིན་དུས་ཁོ་ཚོའི་དང་བླངས་ཚང་མ་ལ་ཝི་ཊེག་གི་རྟགས་དེ་བརྒྱབ་རྗེས་ཁོ་གཞོན་ཚང་མ་ལ་ད་གཞོན་སྐྱེས་ཚོ་ང་ཚོས་ཀྱིས་ཁོ་ཚོ་སེམས་ཤུགས་འཕར་ཡ། ཁོ་ཚོ་ལ་ཡང་ཅིག་སློབ་གསོ་བྱེད་སྐུལ་མ་བཏབ་ཅིག་ཅིག་བྱས་དེ་ཡིན་ནའི་གཞོན་སྐྱེས་ཚོ་དོ་སྣང་བྱེད་ཡོང་དུས་ང་ཚོ་སེམས་ཤུགས་འཕར་ཡོང་གི་འདུག་འོ་ད་མི་རབས་རྗེས་མར་སྣང་དག་མི་འདུག་བ་བསམ་བསམ་ཞིག་འདུག་བཞིན། ད་འདི་ང་ཚོ་རྒྱུན་མ་ཆད་པ་བྱས་ཏེ་བྱེད་དགོས་པ། རྒྱུན་མཐུད་ཅིག་བྱེད་དགོས་པ། ལས་ཀ་བྱེད་སྟངས་ཚོ་ཡིན་ནའི་བསླབ། སློབ་སྦྱོང་ཡིན་ནའི་སྤྲད། དེ་ནང་བཞིན་བྱས་ནས་ད་ཕྱི་ཟླ་7་པ་རྟག་པར་ང་ཚོ་ཨིན་ཊར་ནེ་ཤ་ནལ་ཡུཐ་ཕོ་རམ་ཚོགས་ཡས་དེ་དུས་ཚོད་ཅིག་གཏན་འཁེལ་བ་བྱེད་ཟེར་ཡ། ཁ་སང་སློབ་ཕྲུག་ཚོ་སྔོན་ནས་གུང་སེང་ཚོ་ཀྱང་འགྲིག་འགྲོ་གི་འདུག་བ། དུས་ཚོད་མཐའ་མ་དེ་བ་ལབ་ཡོང་དུས་འཆར་གཞི་སྒྲིག་ཚར་བ་བྱས་ནས་ཡོང་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་ང་ད་ལོ་རྟག་པར་རེ་གཞོན་སྐྱེས་100་100་100་རྡ་རམ་ས་ལ་དེ་འདྲའི་ཞུས་ནས་ད་ལོ་ཕལ་ཆེར་ཊོ་རོན་ཊོ་ནས་བཞི་ཕེབས་ཀྱི་ཡོད་ས་རེད། སྔོན་མ་ཕེབས་མཁན་ཚོ་ད་ལྟ་དེ་འགོ་ཁྲིད་ཀྱི་འགན་དེ་བཞེས་གནང་གི་ཡོད་རེད་བ། དེ་ཡིན་དུས་དེ་ཚོ་ཕན་ཐོགས་ཆེན་པོ་ཡོང་གི་འདུག་ལ། དེ་ཚོའི་ཆེད་དུ་གཞོན་སྐྱེས་ལ་མ་རྩ་བླུག་ཡས་དེ། མ་རྩ་བླུག་ཡས་དེ་ང་ཚོ་འགྲོ་སོང་ག་རེ་བཏང་དགོས་ཟེར་ན་བཏང་གི་ཡིན་ཟེར་ལབ་དུས་འདི་ཙམ་བཞག་མེད་རྩ་བ་ཉིད་ནས། རོགས་དངུལ་ག་བ་ནས་ཆད་ནས་རེད། ག་རེ་བྱས་པ་ཡིན་ནའི་རེད། འདི་ང་ཚོ་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ནས་ད་ལོ་ཕྱི་ཟླ་7་པའི་ནང་ལ་ཕ་གིའི་གོ་སྟོན་སྐབས་ལ་ཁོང་ཚོ་ལ་ཕེབས་ཀྱི་རེད། ཟླ་ཉིན་གྱི་འཁྲུངས་སྐར་དེ་ལ་ཁོང་ཚོ་གཞོན་སྐྱེས་གཉིས་ཀྱིས་སྐད་ཆ་བཤད་ཡ་གོ་སྐབས་སྤྲད་པས་འཁྲུངས་སྐར་སྐབས་ལ། འདུག་བྱས་ནས་འགོ་ཁྲིད་ཟེར་འདི་འདྲ་ཞིག་གསོ་སྐྱོང་བྱ་དགོས་རེད་མ་གཏོགས་ཅིག་གཞོན་སྐྱེས་གསོ་སྐྱོང་བྱ་དགོས་རེད་ལབ་གོ་སྐབས་ཅིག་མ་སྤྲད་ན་གསོ་སྐྱོང་བྱ་ཡ་ཡོད་མ་རེད། དེ་ཡིན་ཙང་མ་དེ་ཚོ་སྒང་ལ་ད་ལྟའི་བཀའ་ཤག་སྐབས་སྔོན་མ་སྔོན་མ་ཚང་མ་ལོ་གཞོན་སྐྱེས་སྒང་ལ་འགན་མང་པོ་འཁྱེར་ཡོད་རེད་དེ། ད་ལྟའི་དེ་ང་ཚོ་སྒྲོམ་གཞི་དང་ལྡན་པའི་ཐོག་ནས་ཨ་ནི་བཟོ་ལྟ་ཞིག་བཟོས་ཡོད། གཞོན་སྐྱེས་འདི་ཚོས་ཀྱིས་མཉམ་ཞུགས་ཡག་པོ་གནང་གི་འདུག་ དེ་འདྲའི་ཅིག་ང་ཚོ་ཨ་ནི་ཉུང་མཐར་ལོ་10་བྱེད་ཐུབ་པ་ཡིན་ནའི་མི་1000་འགོ་ཁྲིད་1000་ང་ཚོ་གསོ་ཐུབ་ཀྱི་ཡོད་རེད། དེ་ཚོ་མང་ཆེ་ལོ་20་ནས་30་བར་རེད། དེ་ཚོ་ལོ་40 50་བསྡད་པ་ཡིན་ན་ང་ཚོ་མ་འོངས་པ་ལོ་40 50་འཐབ་རྩོད་བྱེད་དགོས་ཀྱི་ན་འགོ་ཁྲིད་ཡོང་ཐུབ་པ། འདི་ང་ཚོའི་ལས་འགན་ཆགས་ཡོད། འགྲོ་སོང་ཏོག་ཙམ་འགྲོ་བ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཟེར་གྱི་ཡོད། དེ་ཡིན་ནའི་ཡོང་མཁན་ཁ་ཤས་ཀྱི་ཀུན་སློང་དེ། འགྲོ་སོང་དེ་བོད་མིའི་སྒྲིག་འཛུགས་ཀྱིས་བཏང་གི་ཡོད་དུས་ཙམ་པ་ལ་ཕལ་ཆེར་ཊུ་རི་སི་ཡིན་པ་ཚོ་ལ་འདི་བསམ་བློ་བཏང་ན་ནོར་གྱི་རེད་ད། ཡོང་མཁན་ཚོས་འདི་གོ་ཆོད་པ་བྱེད་དགོས་རེད་མ་གཏོགས་ཅིག་ལས་རྒྱུ་འབྲས་བརྩི་དགོས་རེད་མ་གཏོགས་མི་ང་ཚོ་དངུལ་ཡོང་ཡ་འདི་ཚང་མ་ལོ་གཞུང་གཅིག་ནས་ཡོང་གི་ཡོད་ནའི་རེད། སྒེར་པ་གཅིག་ནས་ཡོང་གི་ཡོད་ནའི་དཀའ་ལས་བརྒྱབ་ནས་ཡོང་གི་རེད་པ། མི་ཚོས་ཁྲལ་བསྡུ་བྱས་ཡོང་གི་རེད་མ་གཏོགས་ཅིག་ཨ་ནི་དེ་ཚོ་འཕྲོ་བརླག་བཏང་པ་ཡིན་ན་སོ་སོ་སོ་ལ་ལས་རྒྱུ་འབྲས་འགྲོ་གི་མ་རེད། འོ་འདུག་སེ། ཨ་ནི། རྒྱ་གར་གཞུང་ཚབ་གདན་འདྲེན་ཞུས་ཏེ་ད་སོ་སོའི་གནས་སྟངས་ལ་དཔག་པའི་ལོ་འཁོར་མ་གཅིག་སྲུང་བརྩི་ཞུ་གི་ཡོད་དུས་ཙམ་པ་ལ་ང་ཚོ་དུས་ཚོད་གཅིག་གཅིག་པོ་མ་རེད། ཊོ་རོན་ཊོ་ཡིན་པ་ཡིན་ནའི་གོ་སྟོན་ལོ་འཁོར་མ་གཅིག་སྲུང་བརྩི་ཞུ་ཡ་ཡིན་དུས་ཡང་ཐིམ་འདྲ་བོ་ཅིག་ད་རིང་ང་ཚོ་དཔེར་ན་ཕ་གིའི་འགོ་འཛུགས་བྱས་ཏེ་ཐིམ་དང་པོ་དེ་རྒྱ་གར་དང་ང་ཚོ་བོད་པའི་བར་འབྲེལ་བ་ག་འདྲ་ཡོད་པ་དེ་རྣམ་པ་དེ་ཅིག་སྟོན་ཐུབ་ན་བསམ། ད་གཞན་པ་སྐུ་མགྲོན་ཕེབས་ཀྱི་ཡིན་གསུང་མཁན་དཔེ་མང་པོ་ཡོད་རེད། ད་གཏན་འཁེལ་ཚར་བ་ཚོ་ནི་ང་ཚོ་བྱས་མི་འདུག་དེ་མེད་པ་ཚོས་དཔེར་ན་9་པའི་2་ལ་ཕེབས་པ་ཡིན་ན་ཡང་མང་གཙོའི་རྒྱལ་ཁབ་ནས་འགོ་ཁྲིད་མང་ཞིག་ཕེབས་ཐུབ་ན། 12་10་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཡོད་མཁན་དང་རྒྱལ་སྤྱིའི་ནང་ལོགས་ཀྱི་ཆེས་མཐོའི་མི་སྣ་འདི་ཕེབས་ཐུབ་ན་འདུག་ཟེར་ནས་ད་ང་ཚོ་བང་འགྲོ་བའི་འདུག་ཟེར་ནས་འགྲིག་བསྡད་ཀྱི་ཡོད། དེ་ཨོན་ཊ་རི་ཡོ་ལས་ཡང་མཚམས་མཚམས་ང་ཚོའི་གི་གདན་འདྲེན་ཞུ་བའི་འདོད་པ་ཡོད་ནའི་ཁོ་རང་ཚོ་ཕེབས་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་གི་འདུག་རྒྱ་གར་གཞུང་ཚབ་ངོས་ནས། དེ་འདྲ་ཡིན་པ་ནི་གནས་ཚུལ་ཁག་ཁག་རེད་བ། ང་ཚོ་གདན་འདྲེན་ཞུ་དགོས་དེ་ཡིན་གཅིག་མིན་གཅིག་ཐམས་ཅད་ས་གནས་ནས་ཐོ་བརྒྱབ་ཡོད་ཀྱི་རེད། འདི་གནང་རོགས་གནང་ཞེས་ཞུ་ཡ་ཡིན། གཞུང་ཞབས་ཟུར་པ་དང་ལས་བྱེད་ཟུར་པ་ཚང་མ་བཀའ་དྲིན་ཆེན་པོ་ཡིན་སོང་། ད་ག་རང་རེད། དེ་ང་ཚོ་ནམ་རྒྱུན་རང་ནས་ད་ག་རང་ཞུ་དུས་ད་ག་ད་རྒན་གྲས་ཚང་མ་ལོ་ག་ད་ལས་འགན་ཆེ་ཆུང་ལ་མ་ལྟོས་པའི་གི་ཨ་ནི་སྐུ་ལས་བསྐྱོན་ཡོད་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་ཚོ་ཡིན་ན། ད་ལྟ་རྒྱ་གར་རང་ནང་ལོགས་ལ་ཕྱིན་ན་ནི་གནས་སྟངས་ཨོ་ཙི་རེད། ད་གླ་ཆ་སྡུག་པོ་སྡུག་པོ་མ་རེད། ད་ཁུངས་འཁྱོལ་སུ་འཁྱོལ་སུ་ཡོད་རེད། ད་ཕྱི་རྒྱལ་དུ་འདུག་ན་ནི་ང་ཚོ་གླ་ཆ་དཔེ་ཆུང་ཆུང་རེད་བ། ཁྱོད་ཚོ་ཉི་མ་ཁ་ཤས་ཀྱི་གླ་ཆ་དེ་ད་ལྟ་ཡིན་ནའི་ག་ས་ཁྲིམས་ཞིབ་པ་ཆེ་ལ་ག་ཚོད་ཡོད་ན། ཌོ་ལར་ཟླ་བ་གཅིག་ལ་ཁེ་ན་ཌའི་ཌོ་ལར་700 800་ཅིག་ཡོད་ན། ཟླ་བ་གཅིག་ལ་ད་རྒྱ་གར་སྒོར་མོ་ཁྲིམས་ལ་སི་འདྲ་བ་ཟིན་ན་དེ་འདྲ་ཅིག་རེད། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཡིན་ནའི་འདི་ང་ཚོ་ཕ་གིའི་གནས་སྟངས་ལ་དཔག་པའི་ད་འདང་ཚོད་འདང་ཚོད་བརྗོད་རེད་མ་གཏོགས་ཞེ་པོ་ས་ཡ་དང་དེ་འདྲ་ཡོད་མ་རེད་ད། གཅིག་ལས་ཀ་བྱེད་ཀྱི་ཡོད། གཅིག་ལས་ཀ་བྱེད་ཀྱི་མེད་ན་ནི་ཁག་པོ་རེད། ཕྲུ་གུ་ཚོ་ནི་གཞུང་མང་མཐོ་སློབ་བཏང་དགོས་ན་ཕ་མ་བོང་བུ་སྟོན་བཞག་ཡོད་ད། རོ། དེ་འདྲས་ཀྱི་ཡོད་རེད་དེ། ཡིན་ནའི་འདི་རྒྱལ་བ་རིན་པོ་ཆེའི་འོག་ལ་ཞབས་ཕྱི་ཞུས་པའི་གི་རྒྱུ་མཚན་རང་ལ་བརྟེན་ནས་འཚོ་བ་དཀའ་ངལ་འཕྲད་ཀྱི་མ་རེད། ད་ལྟ་བར་དུ་དཀའ་ངལ་འཕྲད་པ་བྱུང་ཡོད་མ་རེད། ར། ཚང་མ་ལོ་ཞབས་ཕྱི་ཞུ་མཁན་དེ་ཕེབས་མཁན་ཚོ་ཚང་མ་ལོ་འགྲིག་ཐག་ཆོད་ཡོད་རེད། སྤུ་གུ་ཚོ་ཡག་པོ་གསོ་སྐྱོང་བྱས་རྗེས་ན་སྤུ་གུ་ཕ་མ་ཚོ་སྐྱོང་ཡག་བྱས་ག་རེ་བྱས་པ་ཡིན་ནའི་ཁོ་ལས་བཟང་ཡག་བྱས་ན་འབྲས་བུ་བཟང་ཡག་ཡོང་གི་རེད། འདི་སེམས་ཁྲལ་གང་ཡང་ཡོད་མ་རེད། ཨ་ནི་བརྩི་མཐོང་བྱེད་དགོས་ཡ་དེ་བྱེད་དགོས་རེད། ངས་བཏང་བ་རེད། དུས་ཚོད་བཏང་བ་རེད། ཨ་ནི་དེ་གཞུང་ཞབས་གཅིག་པོ་མ་ཡིན་པའི་གི་ད་ལྟ་སློབ་གྲྭ་ཁག་ལ་ཕྱག་ལས་གནང་མཁན་རེད། སྒེར་གྱི་ཁྱོན་ས་གནས་ནས་དཔེ་མི་སྲིད་མང་པོ་རྒྱག་དགོས་བཅུག་དགོས་འདུག་དཔེ་མི་སྲིད་དཀའ་ལས་ཞིག་རྒྱག་དགོས་རེད། ཚང་མ་ལོག་ལ་དཀའ་ལས་རྒྱག་མཁན་ཚང་མ་ལོག་ལ་ཡང་ཆེ་མཐོང་ཡོད། ཝི་ཊེག་དེ་ཚོ་ནང་ལ་ད་བུ་མོ་མང་ང་འདུག་ཟེར། བུ་ཁྱེད་རང་ད་གིན་བཤད་མཁན་བུ་རེད་བ། བུ་མང་ང་འཛུལ་ཟེར་ལབ་ནས་སྐུལ་མ་བཏབ་པ་ད་རེད། ཁྱེད་རང་ཚོས་འཛུལ་ན་འགྲིག་གོ་རེད། ཁྱོད་ཚོ་བཀག་བཞག་ཡོད་མ་རེད་ད། དེ་ནང་ལ། ད་ལྟ་ཚོགས་གཙོ་ད་ལྟ་ནང་ལ་དང་འབྲེལ་བའི་སྐོར་ཅིག་གསུངས་སོང་། ད་འདིའི་སྐོར་དེ་གནས་ཚུལ་ཆ་ཚང་ཅིག་ངས་ཤེས་ཀྱི་ཡོད་མེད། ང་སྤྱི་ཚོགས་དེ་ནས་ལྟ་གི་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ཡང་ད་ང་ཚོ་སྤྱི་པའི་ལས་ཀ་དང་འབྲེལ་བ་ཡོད་པའི་སྤྱི་པའི་གི་ས་ཆ་ཅིག་སྒང་ལ་ཡང་བསྐོས་བཞག་ཡོད་ན་བསྐོས་མཁན་དེ་མི་མང་བསྐོས་པ་རེད། དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་བསྐོས་བཞག་ཡོད་ན་འོ་ད་མི་འདི་འགྲིག་གི་འདུག་འགྲིག་གི་མི་འདུག་ཟེར་ལབ་ན་དེ་ང་ཚོ་ག་རེ་བྱེད་དགོས་འདུག་ང་ཚོ་ཁྲིམས་སྒྲིག་གཞི་གཞི་བཟུང་བྱས་ནས་བྱེད་ཀྱི་རེད་པ། ད་མི་མང་གིས་བདམས་བཞག་པའི་འགོ་ཁྲིད་ཡོད་དུས་ཙམ་པ་ལ་དེ་མི་མང་གིས་ཐག་གཅོད་ནས་ཡོང་གི་རེད། འདི་ལ་ཡ་ཁོ་ཅིག་ག་ཚོད་ཕབ་དང་མ་ཕབ་དང་ཟེར་ཡ་འདི་ང་ཚོ་ལ་ཐོབ་ཐང་ཡང་ཡོད་མ་རེད། ད་རིང་དེ་མི་མང་གི་ཚོགས་འདུ་ཚོགས་པའི་སྐབས་ལ་ང་ཁྲིམས་དཔོན་དེ་རིང་ནི་མ་རེད། དེ་ཕྱོགས་གཉིས་ནས་ཕར་ཚུར་བཤད་བྱས་ཐག་གཅོད་དགོས་ཡ་དེ་ཐུགས་འགན་མ་རེད། རེད་བ། ཨ་ནི་ནང་མི་སྒེར་སོ་སོ་སོའི་ནང་གི་དཀའ་རྙོག་ཚང་མ་དེ་འཁྱེར་ཡོང་ན་ང་ཚོ་བོད་སྤྱི་པའི་ལས་ཀ་ག་འདྲ་བྱེད་དགོས། གཞུང་ཞབས་ནང་ལོགས་ལ་དེ་འདྲ་ཡོང་གི་འདུག་ཟ་ཁང་དེ་འདྲ་གཅིག་གིས་གཅིག་ཆ་བཞག་གཉིས་ཆ་བཞག་ཟེར་ད་དེ་ནང་གི་གནས་ཚུལ་རེད། ནང་ལ་ཕར་ཚུར་སྐད་ཆ་བཤད། རེད་བ། ཨ་ནི་ཕྲུ་གུ་དེ་འདྲ་ཡོད་རེད་གཅིག་ནས་ད་ལྟ་ཕྲུ་གུ་ཡོད་ནས་ད་དུང་མི་མང་དེ་ག་ཚོད་ཡོད་ས་ལ་བཤད་པ་ཡིན་ན་ཕྲུ་གུ་དེ་ལ་ཚོར་བ་ག་འདྲ་ཞིག་ཡོང་གི་རེད། དེ་སྡུག་བཏང་གི་མ་གཏོགས་ཡག་འགྲོ་གི་མ་རེད་བ། དེ་ནང་ལོགས་ནང་གི་གནས་ཚུལ་དེ་ནང་ལ་བཞག་ནང་གི་ཕར་ཚུར་སྐད་བཤད་ཐག་གཅོད། སྤྱི་པའི་ལས་ཀ་དེ་སྤྱི་པའི་སྒང་ལ་ཡར་སྤུངས། དེ་བཞིན་དབྱེ་བ་ཞིག་མ་ཕྱེ་བ་ཡིན་ན་ཡོད་ཚད་ཚང་མ་ལོག་དེར་འཁྱེར་ཡོང་བ་ཡིན་ན་ཨ་ནི་སྲིད་སྐྱོང་ཇི་ལྟར་རེད་དུ་ནང་མི་དཀའ་ངལ་སེལ་མ་ཐུབ་ལབ་ཨ་ངས་གཞིས་ཆགས་དེ་ལབ་ཀྱི་ཡོད། ནམ་ཡང་ཁོ་ཚོ་དེ་བ་ཧུན་སུར་དང་བེ་ལ་ཀུ་པེ་དང་མེན་པར་དང་ཏི་རུ་དེ་བ་གླང་ཆེན་དཀའ་ངལ་ཞེ་པོ་བཤད་ཡོད། ད་ག་ཤེད་འབུ་གྲོག་མ་དཀའ་ངལ་ཆགས་ཡོད། ཁྱེད་ཚོའི་བཤད་སྟངས་འདི་ལ་བལྟས་ན་སྲིད་སྐྱོང་གླང་ཆེན་གྲོག་མ་ཡོང་དགོས་ས་རེད་ད། གཞིས་ཆགས་ལ། འདིར་ཆ་ན་དེ་ཁོ་གནས་བབ་གནས་བབ་ལ་དཔག་རེད། འདི་ལྟ་ཡ་རེད། ཨ་ནི་ཚང་མ་འོས་བསྡུའི་ལམ་ནས་ཡོང་གི་ཡོད་རེད། རེད་བ། སུ་གཅིག་བསྐོས་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་མི་མང་གི་བསམ་བློ་དང་ཐག་གཅོད་ཡོང་གི་རེད། རེད་བ། འོ་དེ་འདྲའི་ངས་ལ་འདི་སྒང་ལ་ང་དམིགས་བསལ་ཞུ་ཡ་མེད། ཁ་སང་ངས་མ་ཡང་དེ་འདྲ་ཞིག་བཤད་ཡོད། ང་ཁྲིམས་དཔོན་མ་ལྟ་ལས་དེ་རིང་འདི་དེ་ཡང་མིན་ན་ཁྲིམས་ཁང་ཅིག་ལ་ཁྱེད་ཕྱོགས་གཉིས་ཀ་ཉན། ཨ་ནི་ཐག་གཅོད་དགོས་རེད་མ་གཏོགས་ཕྱོགས་གཅིག་གཅིག་པོ་སྐད་ཆ་དེ་གོ་དེ་ངས་ཐག་གཅོད་ཤེས་ཀྱི་མ་རེད། ངས་ཁ་སང་ལབ་པ་ཡིན། གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཕྱོགས་མང་པོ་ཅིག་ནས་ཉན་བྱས། ཚང་མ་ལ་འགྲེལ་བཤད་རྒྱག་ཡོད་རེད། ཕ་བསད་མཁན་བུ་ལ་འགྲེལ་བཤད་རྒྱག་ཡོད་རེད། ང་ཚོ་བོད་པ་ཁ་བས་ཡོད་རེད། དེ་ཡིན་ཙང་ཕ་བསད་བུ་ལ་འགྲེལ་བཤད་རྒྱག་ཡོད་ན་དེ་ཚོ་གནས་ཚུལ་འདི་ཚོ་ཚང་མ་འགྲེལ་བཤད་རྒྱག་ཡོད་ཀྱི་རེད་བ། ཡིན་དུས་ཙམ་པ་ད་དེ་ཚོ་ཚང་མ་དེ་ཕྱོགས་འདི་ཡག་ག་རེད། འདི་མ་རེད། འདི་དྲང་པོ་རེད། འདི་དྲང་པོ་མ་རེད་ཟེར་མཁན་ཞུ་ཚོད་ཁོ་ལ་ཐུབ་ཀྱི་མ་རེད། དེ་ཡིན་ཙམ་པ་དེ་ཚོ་ཚང་མ་དེ་ད་ཅིག་གཞུང་མང་དེ་འདྲས་ཀྱི་སྤྱི་ཚོགས་ནང་ཡང་མིན་ན་ཁྱེད་རང་ཚོ་སྒྲིག་གཞི་ནང་ལ་བཟོས་འོས་ཆོས་ནང་ལོགས་ལ་དེ་འདྲས་དེ་འདྲས་དེ་འདྲས་བྱས་ན་འདི་ཚང་གི་མེད་ལབ་ཡོད་དེ་བཟོས་ན་སྒྲིག་གཞི་སྒོ་ནས་མར་ཐོན་ཡ་རེད། ཨ་ནི་སྒྲིག་གཞི་སྒོ་ནས་ཆ་རྐྱེན་དེ་འདྲས་མེད་པ་ཡིན་ན་ཁོ་དེ་ཚོ་སྒང་ལ་ལག་པ་འཆང་དེ་སྙོར་ཚ་པོ་ཞུ་འདུག་བ། རེད་བ། འོ་དེ་འདྲས་བྱས། དེ་ནས་ད་ནི་རྒྱ་གར་ལ་ས་རྡོ་ལག་འཛིང་སྐོར་དེ། བྱང་ཕྱོགས་ཁུལ་དུ་དཀའ་ངལ་ཆེན་པོ་ཡོད་མ་རེད། མང་ཆེ་བ་ཅིག་སྔས་མ་ནས་ས་ཆ་བདག་དབང་ཡོད་བསྡད་པ་དེ་འདྲ་རེད། ཡིན་ནའི་ཤིམ་ལ་ཁུལ་སུ་རུ་ནས་ཡིན་ན་ད་ལྟ་སངས་རྒྱས་ཆོས་གླིང་ཟེར་ཡ་འདི་ལ་ད་སྦོམ་མ་ལོག་ལ་ཞིག་སླེབས་ཀྱི་ཡོད་རེད། འབུམ་49་ད་དེང་སང་ཀོ་རོར་གཉིས་ཆགས་ཡོད། མི་ཚང་23་ཙམ་མ་ཡོད་མ་རེད། ཧི་མ་ཅལ་གྱི་རྦད་དེ་ས་ཁྲལ་དེ་ཆེན་པོ་ཞེ་པོ་ཅིག་སར་ཀལ་རེཊ་དེ་ཡར་འཕར་གི་འཕར་གི་ཨ་ནི་ཁང་པ་དེ་ནང་སྲིད་ཀྱི་118་དེ་འགྲིག་ན་ང་ཚོ་ས་སྟོང་དེ་དཀའ་ངལ་མཉམ་དུ་སེལ་ཐུབ་ཡག་གི་རེ་བ་འདྲ་བོ་དེ་རེ་ཞུ་གི་ཡོད། ད་དེ་འདྲའི་གི་ས་ཆ་རེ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 ་དཀའ་ངལ་དཔེ་མང་པོ་ཡོད་རེད། ལྷོ་ཕྱོགས་གཞིས་ཆགས་ཁག་འདི་ལ་ཡང་སྤྱི་བཏང་གི་ས་རྡོ་ལག་འཛིང་འགྲིག་བསྡད་ཡོད་རེད། ཡིན་ནའི་ཡང་ཞིང་པ་དང་དེ་འདྲ་བྱེད་སྐྱོ་ཉེན་འདྲ་བོ་དེ་འདྲ་བྱུང་ན་འདི་གུན་གསབ་རག་ཡ་གཞུང་ནས་གུན་གསབ་རག་ཡ་འདི་དཀའ་ངལ་འཕྲད་ཀྱི་འདུག་ག་ས་དེང་སང་ཚང་མ་ཨོན་ལའིན་ཆགས་བསྡད་ཡོད་རེད་བ། དྲ་རྒྱའི་བརྒྱུད་ནས་ཆགས་བསྡད་ཡོད་ན་ཞིང་བདག་དེ་སོ་སོའི་མིང་ནང་ལ་མེད་པ་བྱས་ཞིང་པ་བདག་པོ་དེ་མངའ་སྡེ་གཞུང་ལ་ལབ་དུས་མངའ་སྡེ་གཞུང་ལ་ག་རེ་བྱེད་ནི། གུན་གསབ་སྤྲད་དགོས་རེད་ཟེར་ཡ་འདི་འདྲའི་གནས་སྟངས་འདུག་ད་ད་ལྟ་ལྷོ་སྤྱི་ལས་མངགས་བཞག་ཡོད་མི་ངའི་ས་གནས་འགོ་འཛིན་འདི་གའི་ཚང་མ་མངགས་བྱེད་སྟངས་ལ་ཐབས་ཤེས་འདྲ་བོ་ག་རེ་སྟོན་ཡ་འདུག་ཁོ་མངའ་སྡེ་གཅིག་ནང་རེད་བ། དེ་ཡིན་སོང་ན་འདུག་བྱས་ནས་ཚང་མ་ཅིག་ལྟ་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་གཞིས་ཆགས་ཚང་མ་ལོག་ལབ་དུས་ས་ཆའི་ཡིག་ཆ་ཚང་མ་ནང་སྲིད་ལས་ཁུངས་ལ་རེ་རེ་རེ་བཞག་དགོས་ཡོད། ཁོ་རང་ཚོ་མེད་མཁན་ཡང་མེས་ཚིག་སོང་ལབ་ཡ་འདྲ་བོ་དང་རུལ་ཤག་ལབ་ཡ་འདྲ་བོ་དང་དེ་འདྲའི་ལབ་པ་ཡིན་ན་གཞན་པ་ཅིག་ལྟ་ས་ཡོད་རེད་བ། དེང་སང་ང་ཚོ་ཉར་ཚགས་བྱས་ཚང་མ་ཌི་ཇི་ཊའི་ཛི་བྱས་ནས་གྲངས་འཛིན་སྒང་ལ་ཉར་ཡ་ཡོད་རེད། དེ་ནང་སྲིད་ལས་ཁུངས་ཆ་ཚང་ཅིག་ཉར་ཡ་དང་དེ་གའི་ཚང་མ་ལོག་ཅིག་བྱས་བསྡད་ཀྱི་ཡོད། ཨ་ནི་མིང་བསྒྱུར་བྱེད་ཡ་དཀའ་ངལ་དང་ད་དེ་ཚོ་ཁོ་ས་ཆ་རེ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 ་ལ་ངོ་བོ་མི་འདྲ་མི་འདྲ་མི་འདྲ་ཡོད་རེད། དཀའ་ངལ་མི་འདྲ་མི་འདྲ་མི་འདྲ་ཡོད་དུས་ཚང་མ་དེ་ཚང་མ་ལོག་ང་ཚོ་ཁོ་དེ་ཞིག་ཁོ་ལྟ་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། བྱང་ཨ་མི་རི་ཀའི་སྤྱི་འཐུས་གསུང་ཡ་དེ་ད་ད་ལྟའི་དུས་ཚོད་འདི་ཁག་པོ་བྱས་མི་ཡོང་བསམ་གྱི་འདུག་ད་ལྟའི་སྐབས་འདི་ལ། ད་གྲོས་ཚོགས་རྗེས་མ་དེ་ཕྱི་ཟླ་9་པ་ནང་ཚོགས་ཀྱི་རེད། ཕྱི་ཟླ་9་པའི་གི་ད་ཚེས་1་ཟིན་ནས་རེད། ནམ་རྒྱུན་ཡིན་ན་ཕྱི་ཟླ་8་པའི་ཚེས་1་རེད། འོས་བསྡུ་འགན་འཛིན་ལས་འཕར་གཉིས་དེ་བསྐོ་དགོས་ཀྱི་ཡོད། Next election དེ་འོས་བསྡུ་གི་ཆེད་དུ། འོས་བསྡུ་གི་ལས་རིམ་འགོ་བཙུགས་ཚར་བའི་རྗེས་ལ་ཡང་ས་མིག་སྤར་ལས་དེ་ཁག་པོ་རེད་བ། ད་ཞུ་མ་འོངས་པ་ལ་ཡང་འདི་སྒང་ལ་ཤུགས་ཤིག་རྒྱག་གི་ཡིན་པ་ཡིན་ན་ཨ་ནི་ཡང་ཁོ་བཅའ་ཁྲིམས་བསྐྱར་བཅོས་དང་དེ་ཚོའི་ལམ་ཁ་སྒང་ནས་འགྲོ་དགོས་པ་དེ་གྲོས་ཚོགས་ཀྱི་ལས་འགན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་སྤྱི་འཐུས་45་ཡོད་རེད། མི་འབོར་ལ་དཔག་པའི་བྱེད་ཀྱི་ཡིན་པ་ཡིན་ན་ནི་བརྒྱ་ཆ་40་ཅིག་ཕྱི་ལོགས་སླེབས་བསྡད་ཡོད་རེད། བརྒྱ་ཆ་60་ཅིག་རྒྱ་གར་དང་བལ་ཡུལ་དུ་ཡོད་པའི་དབང་དུ་བཏང་བ་ཡིན་ན། ཨ་ནི་སྤྱི་འཐུས་45་ནང་ལོགས་ནས་25་ཅིག་རྒྱ་གར་དང་བལ་ཡུལ་ནས་ཡོང་དགོས་ཡ་དང་20་ཅིག་ཕྱི་རྒྱལ་ནས་ཡོང་དགོས་ཡ་སོགས་རེད་དོ། མི་འབོར་གྲངས་ཀ་བལྟས་པ་ཡིན་ན། དེ་འདྲ་ད་འདི་སྐོར་ལ་ངས་སྔས་མ་ནས་མང་པོ་བཤད་ཚར་ཡོད། མི་གཅིག་ལ་འོས་གཉིས་ཟེར་ནས་མི་གཅིག་ལ་འོས་གཉིས་མ་རེད་ད། ཨོ་སི་ཀྲེ་ལི་ཡ་དང་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤེ་ཡ་ཨོ་སི་ཀྲེ་ལི་ཡ་ཨེ་ཤེ་ཡ་ནང་ལོགས་ལ་སྤྱི་འཐུས་གཅིག་མ་གཏོགས་གདམ་ཡ་ཐོབ་ཐང་ཡོད་མ་རེད། དེ་མི་གཅིག་ལ་འོས་གཅིག་རེད། བྱང་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀ། ཡོ་རོབ་དང་ཨ་ཧྥེ་རི་ཀ། འདི་ཚོའི་ནང་ལ་མི་གཅིག་ལ་འོས་གཉིས་རེད། ག་ཚོད་མི་གཅིག་ལ་འོས་གཉིས་གཉིས་མ་འཕེན་ཡོད་མ་རེད། སྤྱི་འཐུས་གཉིས་གཉིས་མ་གདམ་ཡ་ཡོད་མ་རེད། ད་རྒྱ་གར་ནང་ལ་ཡོད་བསྡད་མཁན་ང་ཚོ་སྐྱ་བོ་འདི་ག་དེ་ལ་མི་གཅིག་ལ་འོས་10་རེད། གྲྭ་བཙུན་ལྔ་གསུམ་ལ་མི་གཅིག་ལ་འོས་12་རེད། བྱས་ཙང་མི་གཅིག་ལ་འོས་གཅིག་གཉིས་10། 12་རེད་མ་གཏོགས་ཅིག་གིས་ཁ་ཤས་ཀྱིས་དགེ་འདུན་པ་ལ་འོས་གཉིས་འཕེན་ཡ་དེ་མ་རེད། འདི་ཏག་ཏག་མ་རེད། འགྲེལ་བཤད་རྒྱག་སྟངས་དེ། རེད་བ། འོས་གཅིག་ནས་12་བར་ལ་ཁྱད་པར་བརྩིས་ན་བརྒྱ་ཆ་1000་00་གི་ཁྱད་པར་འགྲོ་གི་ཡོད། སོ་སོ་གི་འགོ་ཁྲིད་གདམ་ཡག་གི་ནུས་པ་དེ། ད་དེ་ང་ཚོ་མང་གཙོ་ཚད་ལྡན་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཟེར་ཡ་དེ་སྐད་ཆ་དེ་ཡོང་གི་ཨ། དེ་ཡིན་དུས་ཙམ་པ་ལ་ད་རྒྱ་ཆེ་ས་ནས་སྤྱི་འཐུས་རྣམ་པ་ཚོ་གིས་སོ་སོའི་གི་ཆོལ་ཁ་དང་ཆོས་བརྒྱུད་དང་དེ་གཅིག་པུ་སྲུང་སྐྱོབ་བྱེད་ཡ་མ་ཡིན་པ་བྱས་ནས་རྒྱ་ཆེ་ས་ནས་མ་འོངས་པ་ང་ཚོ་བོད་པའི་སྤྱི་ཚོགས་དེ་ཁ་ཕྱོགས་ག་འདྲ་ཞིག་སྒང་ལ་འགྲོ་དགོས་ཀྱི་འདུག་མང་གཙོ་ཚད་ལྡན་ག་འདྲ་ཞིག་སྒང་ལ་འགྲོ་དགོས་ཀྱི་འདུག་བསམ་བཏང་ཐུབ་པ་ཡིན་ན། ཨ་ནི་གྲོས་ཚོགས་ལ་ཆེ་མཐོང་ཡོད་པ། གྲོས་ཚོགས་ཀྱི་ཁྲིམས་མཐུན་ཆགས་པ། ནུས་པ་ལྡན་པ་ཅིག་ཡོང་གི་རེད་བ། སྒྲིག་འཛུགས་ཀྱི་དེ་ནང་བཞིན་ཅིག་ཡོང་གི་རེད་བ། བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཁྱོན་ཡོངས་ནས་དེ་བཞིན་ཨ་ནི་ལུས་ཀྱི་ནང་སྣང་མེད་བྱས། མི་མང་གི་རེ་བ་བཏོན་བྱས་ང་ཚོ་སྣང་མེད་སྣང་མེད་འདྲ་བོ་བྱས་བསྡད་ཀྱི་ཡིན་ན། ཨ་ནི་གཞུག་མ་མི་མང་གི་ཡིད་ཆེས་བརླག་ན་ཨ་ནི་བོད་མིའི་སྒྲིག་འཛུགས་དེ་མཐོང་མེད་མཁན་ཆགས་འགྲོ། ཨ་ནི་རེ་ལི་ཝེན་སི་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་ལེ་ཇི་ཊི་མེ་སི་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་དེ་ཚོ་ད་ལམ་སང་ད་ལྟའི་སྤྱི་འཐུས་དེ་ཚོ་སྒོ་འཛུལ་ས་མ་རེད། ངས་འདུག་བལྟས་བསྡད་དུས། ད་ལྟ་འཛུལ་ས་མ་རེད། ཡིན་ནའི་རིམ་པས་རིམ་པས་ད་ཁོ་མི་མང་ཚོགས་ནས་བསམ་ཚུལ་སྟོན་གི་སྟོན་གི་བྱས། ཨ་ནི་སྤྱི་འཐུས་ནས་བསམ་བློ་བཏང་ན་ཚོགས་ཆུང་བཙུགས་བྱས། ཉམས་ཞིབ་བྱས། མི་འབོར་ག་འདྲས་ཆགས་ཀྱི་འདུག་ཚང་མ་བྱས་ནས་ནི་ཡར་རྒྱབ་གཉེར་བྱས་ནས་གྲོས་ཚོགས་ནང་སླེབས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟའི་ད་སྐབས་འདིའི་ནང་ལོགས་ལ་ཁག་པོ་ཆགས་སོང་ཟེར། དུས་ཚོད་ཀྱི་ཆ་ནས་ཁ་སང་འོས་བསྡུ་ཟིན་རིང་འགོར་བ་རེད། འོས་བསྡུའི་ལས་རིམ་འགྲོ་གི་འགྲོ་གི་ལ་ཡ་ནི་རྐུབ་བཀྱག་སྤར་ཡ་ད་དེ་ཚོ་གནད་དོན་གཅིག་ཆགས་ཀྱི་འདུག་སུ། ཨ་ནི། ད་ཁོ་ཚོ་ཇུ་ལའི་20་ལ་ཕེབས་པ་ཡིན་ན་གྲོས་ཚོགས་སྤྱི་ཟླ་9་པ་ལ་ཚོགས་དགོས་རེད་བ། གྲོས་ཚོགས་སྤྱི་ཟླ་9་པའི་ཚེས་10་ནས་18་བར་ལ་ཚོགས་ཡ་དེ་ཐུགས་གཏན་འཁེལ་ཚར་ཤག་ཨ་ནི་དེའི་སྔོན་ལ་ཕལ་ཆེར་ང་ཚོ་འོས་བསྡུ་འགན་འཛིན་ལས་འཕར་གཉིས་དེ་བསྐོ་དགོས་བྱེད་ཀྱི་ཡོད། འོས་བསྡུ་འགན་འཛིན་ལས་འཕར་གཉིས་བསྐོ་བའི་ཉིན་མོ་ནས་བྱས་ནས་ཨ་ནི་འོས་བསྡུ་གི་ལས་རིམ་འགོ་བཙུགས་པ་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་རྐུབ་བཀྱག་སྤར་ཡ་དང་དེ་ཚོ་ཡོང་མ་ཡོང་དེ་ཐེ་ཚོམ་རེད་བསམ་གི་ཡོད། བྱང་ཨ་རིའི་སྤྱི་འཐུས་བྱས་ཏེ་ད་འདི་འདྲའི་ཅིག་བཟོས་ཐུབ་པ་ཡིན་ན། ཨ་ནི་བྱང་ཨ་རིའི་སྤྱི་འཐུས་དཔེར་ན་གསུམ་ལོས་བཟོས་ཐུབ་པ་ཡིན་ན་ཁེ་ན་ཌ་གཅིག་དང་ཨ་རི་གཉིས་འདྲ་བོ་དེ་འདྲས། སྔོན་མ་ང་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་དེ་འདྲའི་འབད་བརྩོན་བྱས་པ་རེད། ང་ཚོའི་བྱང་ཨ་རི་ལ་གསུམ། སྔོན་མ་ཡུ་རོབ་ལ་མང་ང་ཡོད་རེད། བྱང་ཨ་རི་ལ་བོད་པ་ཞེ་དྲག་ཡོད་མ་རེད། 1991 92་བར་དུ་བྱང་ཨ་རི་གི་ཁྱོན་བསྡོམས་ནས་ཨ་རི་དང་ཁེ་ན་ཌ་གཉིས་ཀ་བསྡོམས་ནས་བོད་པ་500་ཙམ་མ་གཏོགས་ཡོད་མ་རེད། ད་དེང་སང་2 ཁྲི་3 ཁྲི་ཆགས་བསྡད་ཡོད་རེད། ཡོ་རོབ་ནང་ལོགས་ལས། ཡོ་རོབ་དང་ཨ་མི་རི་ཀ་བརྩིས་ན་ཡོ་རོབ་ནང་ཉུང་བ་ཆགས་བསྡད་ཡོད་རེད། ཡིན་ནའི་སིཊ་གྲངས་ཀ་གཅིག་པ་རེད་བ། ད་དེ་ད་རྒྱུ་མཚན་སྣ་ཚོགས་བཤད་ཡ་ཡོད་རེད། ཨ་ནི་མ་འོངས་པ་ཐབས་ལམ་སྟོན་ཐུབ་པ་ཡིན་ན། གཙོ་བོ་ཤུགས་རྒྱག་ཡ་དེ་ཚོ་སྤྱི་འཐུས་ཚོ་བརྒྱུད་ནས་ཤུགས་རྒྱག་དགོས་པ་རེད། ཨ་ནི་ཨ་རིའི་རོགས་དངུལ་དང་ད་ལྟ་ཆེ་བའི་དེ་འདྲ་བརྟེན་ནས་ད་བོད་པ་རེ་རེ་ཌོ་ལར་གཅིག་གཅིག་ཟེར་ཡ་དེ་ཚོ་ད་ཞལ་ནས་གསུང་མཁན་དཔེ་མང་པོ་འདུག་ཞལ་ནས་གཅིག་བྱས་འོ་འདུག་གཉིས་བྱས་འོ་འདུག་གསུམ་བྱས་འོ་འདུག་ད་སོ་སོ་རང་གིས་བྱས་ད། སུ་གཅིག་གིས་ལབ་དགོས་ཀྱི་ཡོད་མ་རེད། སྒྲིག་གཞི་ཡིས་འགྱུར་བ་གཏང་དགོས་ཀྱི་ཡོད་མ་རེད། ལོ་རྟག་པར་རེ་བཞིན་སོ་སོས་ལས་ཀ་བྱེད་ཀྱི་ཡོད་ན་ཨ་རིའི་ཌོ་ལར་46་སྒང་ལ་50་ཐམ་པ་96་རེད། འདིའི་སྒང་ལ་ག་ཚོད་ཕུལ་ཐུབ་ཀྱི་ཡོད་ནའི་ཕམ་འབུལ་ཟེར་ནས་ཕུལ་ས་ཡོད་རེད་གང་ག་རེད་བ། ཨ་ནི་ཁ་ཤས་ཡིན་གྱི་ཁ་ཤས་ངས་ངག་དབང་སངས་རྒྱས་ལགས་དཔེ་བཞག་ཡིན། ད་ལྟ་གཞན་པ་ཚོས་སྐད་ཆ་དྲིས་འདུག་ག་འདྲས་བྱ་དགོས་རེད་ཟེར་ནས། དེ་དོན་གཅོད་ལས་ཁུངས་བརྒྱུད་ནས་མར་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོ་གི་དང་བླངས་དཔྱ་དངུལ་བསྡུ་གི་ཡོད་རེད། འདིའི་སྒང་ལ་ཡ་ནམ་རྒྱུན་99་96་ཕུལ་གི་ཡོད་ན་199་ཕུལ། ང་100་ཕམ་འབུལ་ཡིན་ཟེར། རེད་བ། ད་མིང་དགོས་ཀྱི་ཡོད་ན་ང་ཕུལ་གི་ཡོད་ད་ལབ་ནས་ཌོ་ལར་100་ཐམ་པ་མིང་ཕུལ་གི་ཡོད་ད་ལབ་འདི་དགོས་ཀྱི་ཡོད་ན་ནི་གནས་ཚུལ་ཁག་རེད། དེ་མ་གཏོགས་ཅིག་གིས་ཕུལ་མཁན་ཅིག་གིས་གཉོམ་ཆུང་ཆུང་ཅིག་ཕུལ་བྱས་ན་འགྲིག་གོ། སླེབས་ས་ཅིག་ལ་ཡ་གི་སླེབས་འགྲོ་གི་རེད་བ། འདུག་སེ་རེད། ད་ནི་ངས་རེ་བ་ཅིག་འདི་ཞུས་ཏེ་ད་གིན་ང་ཚོ་དེ་ཁྱུག་སེ་བཀའ་མོལ་བྱུང་བ་རེད། སྔོན་མ་དོན་གཅོད་མཉམ་དུ་ང་ཚོ་བཀའ་མོལ་བྱུང་བ་རེད། ང་ཚོ་དེ་དཔེར་ན་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁེ་ན་ཌ་གཅིག་པུ་ལ་ལྔ་ཙམ་བརྩི་དགོས་པ་དང་སྦེལ་ཀོབ་བརྩིས་ན་དྲུག་ཆགས་འགྲོ་གི་འདུག་ཝིག་ཊོ་རི་ཡ་ཟུར་དུ་བརྩིས་ན་བདུན་ཆགས་འགྲོ་གི་རེད། མ་གི་ཨ་མི་རི་ཀ་ནང་ལོགས་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་29་ཞིག་ཡོད་རེད། དེ་གའི་ཚང་མ་ལོག་གི་ལོ་རྟག་པར་རེ་བཞིན་དངུལ་ཏོག་ཙམ་ཏོག་ཙམ་ཅིག་ཡར་དོན་གཅོད་ལས་ཁུངས་ཅིག་ཕུལ་ཐུབ་ན། དོན་གཅོད་ཀྱི་ལས་ཁུངས་ཀྱི་འོག་ལ་ཌི་ཝེ་ལོབ་མེན་ཊི་ཨོ་ཕི་སར་ཅིག་བསྐོས་ཐུབ་ན། ཨ་རིའི་ཌོ་ལར་ཁྲི་ལྔ་དྲུག་ཞིག་གླ་ཆ་ཞིག་སྤྲད། ཨ་ནི་ཁོ་རང་གི་སློབ་གྲྭ་ལ་རོགས་དངུལ་ག་ནས་འཚོལ་དགོས་ཀྱི་འདུག་བྱང་ཨ་མི་རི་ཀ་རང་ནང་ལོགས་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་ལ་ཁོ་གིས་ཐབས་ཤེས་བྱེད་ཐུབ་ན། སོ་སོའི་གླ་ཆ་ལས་མང་ང་ཅིག་ཁོས་ཐབས་ཤེས་བྱེད་ཐུབ་ཀྱི་རེད་བ། མི་གཅིག་ཆེད་མངགས་བཙུགས་ནས་བཞག་པ་ཡིན་ན། ད་ལྟ་ཀ་ལི་ཧྥོར་ནི་ཡ་ནས་ཡང་ཁོ་ཚོ་ཡག་ཐག་ཆོད་བྱེད་ཀྱི་ཡོད་རེད། གཟའ་མཇུག་སློབ་གྲྭ་ནས་ཚོ་དངུལ་ག་བ་ནས་ཐབས་ཤེས་བྱེད་དགོས། ཀོར་པོ་རེ་ཊི་ནས་ཐབས་ཤེས་བྱེད་དགོས་ཀྱི་འདུག་སི་ཊི་ནས་ཐབས་ཤེས་བྱེད་དགོས་ཀྱི་འདུག་མང་པོ་ཞིག་བྱས་རྗེས་ལས་བྱེད་འཇོན་ཐག་ཆོད་བྱོས་རེད། དཔེར་ན་ཁོ་རང་འདྲ་བོ་བྱས་ན་ང་ཚོ་གླ་ཐུབ་པ་ཡིན་ན། ཁོས་ཀྱིས་ཁོ་རང་གླ་ཆ་ལས་ལྡབ་ཁ་ཤས་ཅིག་ཁོས་ཐབས་ཤེས་བྱེད་ཐུབ་པ་རེད། འདི་འདྲའི་འདྲ་བོ་བྱས་ཐུབ་ན་ཡག་པོ་འདུག་བ་ཞེས་ལབ་ཀྱི་ཡོད། ར། ཡིན་ནའི་བོད་མིའི་སྒྲིག་འཛུགས་ནས་མར་བཏང་མ་བ་བྱས་ཁྱེད་རང་ཚོ་དངུལ་ས་གླ་ཆ་སྤྲད་ཐུབ་པ་བྱས་དོན་གཅོད་ལས་ཁུངས་བ་ལ་བཞག་ན། མི་འདི་རྒྱུན་རིང་ལ་ག་ཚོད་བཞག་དགོས་འདུག་ལྟ་ཡ་རེད། རྡ་རམ་ས་ལ་ནས་བཏང་ཡོང་ན་ནི་ཨ་མི་རི་ཀ་ལ་རྒྱུས་ཁོ་རང་མེད་མཁན་གྱིས་བཏང་ཡོང་ན་ཨ་ནི་ལས་ཀ་ཤིན་སྦྱང་བསྡད་པ་བ། འབྲེལ་བ་ཤིན་བཟོ་བསྡད་པ་བ། རང་ནས་ཁྱེད་རང་ཚོ་ཐབས་ཤེས་བྱེད་ཐུབ་ན་ཨ་རི་དོན་གཅོད་རང་ལ་ཡ་རང་ཁུངས་ལས་བྱེད་བཙུགས་ཆོག་གི་རེད་པ། རང་ཁུངས་ལས་བྱེད་ཀྱི་ངོ་བོ་ཐོག་ནས་བཙུགས་བྱས་ཨ་ནི་ཕན་ཐོགས་ཐོགས་པ་དེ་བཞག་འོ་འདུག་ཕྱིན་ད། འདི་འདྲའི་བསམ་ཚུལ་མང་པོ་འདུག་ད་འདི་ལས་ཁོ་ཁ་ནས་བཤད་པ་ལས་སོ་སོས་བྱས་ཤག་ཁུར་འདུག་གི་འདུག་ཨ་ནི་འདི་ཕན་ཐོགས་ཡོད། ད་དེ་ནས་ནི་མགོན་པོ་ལགས་ཀྱིས་འདི་ཚང་མ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་རྐྱང་རྐྱང་རེད། ཨ་ནི་འདི་སྒང་ལ་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་ད་གལ་ཆེན་པོ་རེད། ང་ཚང་མ་ལོ་རོ་ང་གང་ཟག་གཅིག་ལ་དགའ་མ་དགའ་དེ་ནི་སྐད་ཆ་མ་རེད་ད། ང་སྤེན་པ་ཚེ་རིང་གང་ཡང་མ་རེད། ང་སྐྱེ་བོ་ཐ་མལ་པ་ཅིག་རེད། རོ་ང་ཚོ་མང་ཆེ་གཅིག་པ་རེད། ངའི་གཞིས་ཆགས་གཅིག་པ་གང་དེ་རེད་འདི་ན། ང་ཚང་མ་ཞིང་ཁ་ནས་ལས་ཀ་བྱེད་དཀའ་ལས་རྒྱབ་བྱས་ཡར་ཡོང་མཁན་གྲས་ང་རེད། ད་མི་སོ་སོའི་དོ་སྣང་འདྲ་བོ་ཞིག་ཏིས་སྤྲད་ནས་ང་གནས་ཚུལ་ཏིས་མང་ཤེས་ཀྱི་ཡོད། ད་ད་ལྟ་གོ་གནས་འདི་ཡོད་དུས་ཚང་མ་དེ་བས་ཀྱང་ང་མང་ང་སྦྱང་དགོས་པ་མི་ལ་ཕར་བཤད་ཡག་ཆེད་དུ་སོ་སོ་སྦྱང་དགོས་པ་རེད་བ། འདིའི་ཁྱད་པར་རེད་མ་གཏོགས་ཅིག་གིས་ང་མི་སྒེར་ལ་ཁྱེད་རང་ཚོ་བསྟོད་ར་བཏང་ནས་ང་ནི་ཞེ་པོ་ཅིག་དགའ་ཡ་གང་ཡང་མི་འདུག་རེད་བ། ད་བཏང་སྙོམས་འདྲ་བོ་ཅིག་སླེབས་སོང་། ཨ་ནི་ཞེ་པོ་ཅིག་སྨད་ར་བཏང་ནས་ང་སྡུག་ག་ཅིག་གང་ཡང་མི་འདུག་ག་ས་ང་རང་ག་རེ་བྱེད་དགོས་མིན་དེ་ངས་ཤེས་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་ཅིག་ཤེས་ཀྱི་མ་རེད། གཤིས་ཀ་དྲང་པོ་ང་རང་ལན་རྒྱག་དགོས་མ་གཏོགས་ཅིག་ང་གཞན་པ་ཅིག་ལན་རྒྱབ་ས་ཡོད་མ་རེད། དེ་ངའི་ལྟ་རེད། རེད་བ། ཡིན་ནའི་ལས་ཀ་ཚད་ལྡན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་མི་བསྐོས་བཞག་ཡོད། ལས་ཀ་ཚད་ལྡན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ན་འདི་བྱེད་ཀྱི་མི་འདུག་ཟེར་སྟོན་དགོས། དེ་ཕན་ཐོགས་ཡ་ཞིག་ཨ་དེ་མ་ཡིན་པ་གི་ཅིག་ལས་ཀ་འགྲིག་འདོད་ཡོད་ནའི་འགྲིག་གི་མི་འདུག་འདུག་ཨ་ནི་སྤྱི་ཚོགས་ནང་འདྲ་མི་འདྲ་མ་ཡིན་པ་ཡིན་པ་བཟོས་སྒྲོ་སྐུར་ལས་ཡོད་པ་ད། རེད་བ། སྒྲོ་སྐུར་བྱས་ནས་བྱས་ནས་ཆོས་སྐད་ཡོད་མ་རེད། ང་ལ་ནི་ཕན་གནོད་གང་ཡང་འབྲེལ་ཡོད་མ་རེད། རེད་བ། ངས་ལས་ཀ་བྱེད་རྒྱུ་རེད་ག་ལ་ནི་ངས་བྱེད་ཀྱི་རེད། ཧུར་ཐག་པ་ཐག་བྱེད་ཀྱི་རེད། ལས་ཀ་མཚམས་བཞག་ཡོད་མེད་ངས་མཚམས་བཞག་པ་བྱེད་ཀྱི་རེད། མི་ལས་གནས་འདི་དང་འབྲེལ་བ་ཡོད་མེད་ངས་མཚམས་བཞག་པ། སྤྱི་ཚོགས་ལ་ཡ་གཞན་པ་ག་རེ་ཕན་ཐོགས་འདུག་ངས་གནད་དོན་གནས་སྟངས་དེ་སྐབས་ལ་བསམ་བློ་བཏང་གི་རེད། བྱས་ཙང་ང་ལ་དགའ་མ་དགའ་གི་ཐོག་ནས་ཁྱེད་རང་ཚོ་དེ་བོད་སྤྱི་པ་ལ་གནོད་པ་ལས་ཀ་མ་བྱེད་རོགས་བྱེད། བོད་སྤྱི་པ་ལ་ཕན་གྱི་འདུག་བསམ་བློ་བཏང་བྱས། དེ་བསམ་བློ་བཏང་ལས་ཀ་བྱས་ཡོད་ན་ཨ་ནི་ང་ཚོ་མཉམ་རུབ་ཏན་ཏན་ཡོང་གི་རེད། དེ་མ་གཏོགས་ཅིག་གང་ཟག་ལ་བལྟས་ནས་བྱས་བསྡད་པ་ཡིན་ཆོག་ཆ་ཡོད་མ་རེད། ངས་སུར་གནོད་སྐྱེལ་བ་བྱས། མི་ཁ་ཤས་ཅིག་གིས་ཨོ་སྤེན་པ་ཚེ་རིང་ཅི་ཅི་ཅིག་ཆགས་པ་ཡིན་ན་ཅི་ཅི་ཅིག་བྱེད་ཀྱི་འདུག་ཁོ་ཁོ་རང་རྣམ་རྟོག་བཟོས་ཡོད་རེད་བ་སྙིང་རྗེ། ད་ལྟ་ང་དངོས་སུ་ལས་ཀ་བྱེད་བསམ་དེ་བྱེད་ཀྱི་ཡོད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་སྒྲུབ་དགོས་ཀྱི་ཡོད་ན་ཁྱོད་ཨ་མདོ་ཡིན་པས། ཁྱོད་ཁམས་པ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས། རྙིང་མ་ཡིན་པས། སུ་གཅིག་སྐད་ཆ་དྲན་ཡོད་མ་རེད། སྡོད་ཁང་མེད་མཁན་སྤྱི་སྙོམས་དྲང་བདེན་ཡོད་ན་ཚང་མ་ལོག་གཅིག་པ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་རེད་བ། བྱས་ཙང་ང་ཚོ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་བྱ་དགོས་རྒྱུ་མཚན་འདི་རེད། དབྱེ་བ་མེད་པ་བྱས་ཚང་མ་ལོག་རེད་བ། ད་ལྟ་ང་ཚོ་ཁས་ལེན་ན་ལེན་མ་ལེན་ན་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་བཀའ་ཤག་གི་ཐབས་ཇུས་བྱེད་སྟངས་ཐབས་ཇུས་སྒྲིག་སྟངས་དེ་འགྲིག་གི་འདུག་འགྲིག་གི་མི་འདུག་དེ་ལས་ཡག་ག་ཞིག་སྟོན་ཡ་ཡོད་པས། ཁག་པོ་ཞེ་དྲག་རེད། ང་ཚོ་རིག་པ་མང་པོ་བཏང་། བསམ་བློ་མང་པོ་བཏང་། ང་ལ་གཞན་པ་གང་ཡང་ཡོད་མ་རེད། ད་འཇམ་པའི་དབྱངས་ཀྱི་ཐིགས་པ་གཅིག་གནང་ཡོད་ས་རེད་དེ་ལ། དེ་ཏིས་ངས་དཀྲུག་ཐུབ་རེད། རེད་བ། དེ་དཀྲུག་དགོས་ཀྱི་རེད། ཡ་ནས་གང་བལྟས་པའི་མི་ཚང་མ་ལ། རེད་བ། དེ་ང་ཚོས་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ང་སྒེར་བསམ་བློ་བཏང་ནས་བོད་སྤྱི་པ་ལ་གནོད་ཡ་དེ་ནི་མ་བྱེད་རོགས་བྱེད། སྲིད་ཟུར་ཡིན་ནའི་ང་སྡང་གང་དགོས་ཀྱི་མེད། ད་སྡང་སེམས་གང་ཡང་། སོ་སོས་ག་རེ་གནང་གི་ཡོད་དེ་སོ་སོ་ལས་འགན་ཡོད་པའི་སྐབས་ལ་གནང་བ་རེད། ཨ་ནི་གནང་དགོས་ད་ལྟ་ག་རེ་གནང་དགོས་པ་དེ་གནང་བཞུགས་ཀྱི་ཡོད་རེད། རེད་བ། ང་ཚོ་ནི་ང་རང་ཚོ་ལས་ཀ་བྱེད་འགྲོ་ཡ་རེད། རེད་བ། མཉམ་རུབ་བྱེད་ནི་མི་སོ་སོ་ཚང་མ་ལོག་ལས་ཀ་འདི་ཚང་མ་ཚུར་སྤུངས་ཡོད་ན་མཉམ་རུབ་ཆགས་འགྲོ་གི་ཡོད། ང་སུ་གཅིག་ལ་སྡང་པོ་བྱེད་དགོས་པའི་རྒྱུ་མཚན་གང་ཡང་ད་ལྟ་བར་དུ་ཚིག་གཅིག་བཤད་མ་མྱོང་འདུག་བ། རེད་བ། འདི་བླང་གི་མེད། མཚམས་མཚམས་སྤྱི་ཚོགས་ནང་ཚུར་སྐད་ཆ་དྲིས་མོ་ལ་དགའ་ཞེན་མ་སོང་ནས་སྲིད་ཟུར་དང་ང་གཉིས་གཉིས་ལག་པ་བཏང་ན་ཚང་མ་འགྲིག་གི་ཡོད་རེད་ཟེར། འདི་འདྲ་ཡིན་པ་ཡིན་ན་ང་ཕར་བཅར་དགོས་རེད། ཁྱེད་རང་ཁས་ལེན་བྱེད་རོགས་བྱེད་ཟེར་ན་ཚང་མ་ལ་འགྲིག་པ་བྱེད། རེད་བ། འདི་འདྲའི་སྐད་ཆ་མ་རེད། དེ་ང་ཚོ་མི་གཅིག་གཉིས་ལག་པ་བཏང་མ་བཏང་སྐད་ཆ་མ་རེད། ང་རང་ཚོ་ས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 ྤྱི་པའི་ལས་དོན་སྒྲུབ་པའི་སྐབས་ལ་ཕྱོགས་ཡོངས་ནས་བསམ་བློ་བཏང་བྱེད་ཐུབ་པ་འདྲ་བྱུང་ན་རང་འགྲིག་བསྡད་ཀྱི་རེད། ང་ཚོ་གང་ཟག་སྐད་ཆ་མ་རེད། ང་སྤེན་པ་ཚེ་རིང་གས་མ་རེད། སྲིད་ཟུར་གས་གས་མ་རེད། ང་ཚོ་ཚང་མ་བཙན་བྱོལ་ནང་སྐྱེས་བཞིན་ཡོད་དེ་རེད། སྐྱེ་བོ་ཐ་མལ་པ་རྐྱང་རྐྱང་ཅིག་བླ་མ་ཚོ་ཡིན་ན་མི་ཁ་ཁ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་པར་སོ་ན་ལི་ཊི་དེ་མ་བཟོས་རོགས་བྱེད་ཟེར་བ་དེ་སྤྱི་བཏང་སྤྱི་ཚོགས་ནང་ལ་གང་ཟག་གལ་ཆེན་པོ་ཆགས། སྒྲིག་འཛུགས་གལ་ཆུང་ཆུང་ཆགས་ན་ཞེ་པོ་ནོར་གི་ཡོད་རེད་ང་ཚོ། སྒྲིག་འཛུགས་དེ་གལ་ཆེ་ཡ་བྱས་གང་ཟག་དེ་གལ་ཆུང་བ་བྱས་འགྲོ་དགོས་ཡ་དེ་གལ་ཆེ་ཡ་ཡོད། ད་བོད་དེ་ཚང་མ་ཚུད་སོང་བསམ་སོང་། དེ་ནང་ལ་ད་ལྟ་ཁེ་ན་ཌ་གཅིག་དགོས་ཀྱི་འདུག་གསུང་ཡ་དེ་ད་གིན་ནོར་བུ་ལགས་དང་ཁྱེད་གཉིས་ཀ་མཉམ་དུ་གསུང་ཡ་དེ་ཐུབ་པ་བྱས། ཨ་ནི་ད་དུས་ཚོད་གང་གང་ཙམ་ཕྱིན་པ་རེད། ཨ་ནི་ལོ་ལྔ་ནང་ལ་ཐེངས་མ་གཉིས་བསྐོ་ སྐོར་ར་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡིན་ཞེས་ཞུས་པ་རེད། ད་ད་རིང་འདིར་ཀྲོ་རོན་ཊོ་ལ་ཡ་གཞུང་འབྲེལ་གྱི་ཐེངས་མ་གསུམ་པ་ཅིག་འདུག་བྱས་བཅར་ཡ་གོ་སྐབས་བྱུང་བ་དང་རྣམ་པ་ཚོ་མཇལ་ཡ་གོ་སྐབས་དང་། ང་ཚོ་ལ་ཁྱེད་རང་ཚོ་རེ་བ་ཞིག་བཅོལ་བ་རེད། མི་མང་ཚོ་གི་ཤ་ཚ། ཁ་ཤས་ཀྱིས་ད་སྙིང་རྗེ་ལུས་ཀྱི་རེད་བསམ་གྱི་འདུག་ང་བརྙས་བཅོས་ཞེ་པོ་བཏང་གི་འདུག་བསམ། ཁོ་སྲིད་སྐྱོང་ཁོ་སྙིང་རྗེ་མི་འདུག་སྡུག་རུས་མི་འདུག་ལབ་ཀྱི་འདུག་བསམ། ང་སྙིང་རྗེ་བོ་མ་རེད། ཨ་ནི་ཁྱེད་རང་ཚོ་གི་ཤ་ཚ་སྟོན་པ་ཁོ་རང་གིས་ཨ་ནི་ང་ཚོ་ལས་ཀ་བྱེད་པར་སེམས་ཤུགས་འཕར་གྱི་འདུག་ང་ཡང་མི་རེད། ང་ཞེ་པོ་དགའ་སྡུག་བྱེད་དགོས་རེད་ཟེར་ཡ་རེད། ང་དང་ངའི་རོགས་སུ་ཡིན་ནའི་གཅིག་པ་རང་རེད། ཚང་མ་ལ་ཧུར་ཐག་ལ་གནང་ན་ཐུགས་རྗེ་ཆེ། སློབ་གྲྭ་ཞོགས་ཀས་གཟའ་མཇུག་སློབ་གྲྭ་འགྲོ་བསྡད་རེད། གཟའ་ཉི་མ་བོད་ཡིག་སློབ་གྲྭ་དེ་ཡིན། སྲིད་སྐྱོང་ག་དུས་ཕེབས་པ་ཞིག་གི་ཟླ་ཉིན་ལོ་རེད། ད་ལོ་རེད། བོད་ཀྱི་སྐད་དང་རིག་གཞུང་ང་ཚོའི་བོད་པའི་གི་སྐད་ཡིག་སློབ་གྲྭ་དེ་གལ་ཆེན་པོ་ཞེ་པོ་བརྩི་གནང་གི་འདུག་དཔེ་ཆ་ང་དང་འོད་ཟེར་ལྷ་མོ་ལགས་ང་རང་ཚོ་གཙོ་བོ་ཨ་ནི་དེ་ཤེས་ཡོན་འགན་འཛིན་བྱས་འགན་འཁྱེར་བ་དེ་སློབ་གྲྭའི་ཕྲུ་གུ་མཇལ་ཁ་ཐུག་ག་འགྲོ་གི་ཡིན་དུས་ཚོད་ཡོད་རེད་པས་ཟེར་ཚུར་གསུང་གི་འདུག་ང་ཚོ་ཡིན་དང་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དང་ང་ཚོ་ཨ་རི་དོན་གཅོད་ལ་ཡ་དེ་ཡིན་གཅིག་མིན་གཅིག་དེ་ཕེབས་རོགས་གནང་། ད་འདི་གི་ཕྲུ་གུ་ཚོ་ཡ་སློབ་གསོ་དངོས་གནས་ཁོ་སྔ་པོ་ཞོགས་སྔ་པོ་འདིར་ཕེབས་བྱས་ཨ་ནི་ཕྲུ་གུ་ཚོ་ཡ་སློབ་གསོ་སྐྱོན་གནང་སོང་། འདིར་ཡ་སྙིང་ཐག་པ་ནས་ད་རིང་འདིར་ཡ་ཕེབས་པའི་གི་ང་རང་ཚོ་རིན་པོ་ཆེ་ཕེབས་གནང་ཤག་དེ་ནས་ཆོས་རྒྱལ་དང་དགེ་འདུན་པ་རྣམ་པ་ཕེབས་གནང་ཤག་དེ་ནས་ད་ག་ནང་ལྟར་འདིར་ཡ་ང་ཚོའི་གི་གཞུང་ཞབས་ཟུར་པ་ད་ག་ནང་ལྟར་སྤྱི་འཐུས་ཟུར་པ། དེ་ནས་ང་ཚོ་ཚོགས་པ་ཁག་ཆུ་བཞི་སྒང་དྲུག་བུད་མེད་གཞོན་ནུ། དེ་ནས་དེར་ཡ་ང་རང་ཚོ་ད་མི་སྣ་རྒན་པ་དངོས་གནས་དེར་ཡ་དཀའ་ལས་ལོ་མང་པོ་20 30་དེར་ཡ་ཕྱག་ལས་གནང་བཞུགས་ཡ་དེ་ནས་གནང་ཤག་རྒན་གཞོན་བར་ཚོ་དེར་ཡ་ད་ལྟའི་ཆ་ལ་ད་ཅི་འདི་སྔོན་ནས་མི་1000་ལྷག་ཙམ་ཞིག་ཕེབས་གནང་ཤག་ལྷན་རྒྱས་ཚང་མས་ཀྱི་ཚབ་ཞུས་བྱས་ད་རིང་དེར་ཡ་སྲིད་སྐྱོང་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་དོན་དེར་ཡ་དེའི་རྗེས་ལ་འདི་གྲུབ་པ་དང་རྣམ་པ་ཚོ་མི་མང་ཚོ་ཡ་ཕ་གིར་ཞལ་ལག་གྲ་སྒྲིག་ཞུས་ཡོད། ད་རིང་གི་ཚོགས་འདུ་འདི་ཕ་གིར་གྲུབ་པ་ཡིན་ཞུ་ཡ། ཐུགས་རྗེ་གནང་།